ད་ལྟ་འདི་ནས་ཡོང་རྒྱུ་རེད། ད་གི་ནི་འདི་འོག་ནས་ད་ང་མ་ར་ཙི་ག་འཇོ་མོ་ན་གི་ཆེད་དེ་རང་མི་ཚར་གི། ཆོ་ཟིན། སོ་སོའི་སྐྱེ་བོ་རྣམས་དང་གསུང་སྐྱེས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། སོ་སོའི་སྐྱེ་བོ་རྣམས་རེད། ད་སྐྱེ་བོ་རང་ག་བ་ལམ་མ་ཞུགས་པའི་སྐྱེ་བོ་རང་ག་བ་རྣམས། དེ་ནས་གསུང་ལས་སྐྱེས་པ་ཟེར་ཙི་གི་ཉན་ཐོས་རྣམས་རེད། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་ཟེར་ན་རང་རྒྱལ་རྣམས་རེད། རྒྱལ་སྲས་རྣམས་ད་དེ་མི་ཟིག་གི་རིགས་བཞི་བརྩིས་ཡོད་གི་ར། གང་ཟག་རིགས་བཞི་བོ་འདི་ཐམས་ཅད་ད་ངེས་པར་ལེགས་པ་ཡིན་ན་ཐོག་གི་མངོན་མཐོ་ཡིན་ན་དེའི་རྒྱུ་དེ་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་ལས་གཞན་མེད་ཟེར་རྒྱུ་དེ་ཚུལ་ཁྲིམས་ལས་གཞན་པའི་ཡོན་ཏན་ཐམས་ཅད་པོ་བཀག་ནས་དོན་མིན་ནོ་གསུང་གོ་གི་ར། ཚུལ་ཁྲིམས་དེ་གཙོ་བོ་ཡིན་པའི་དོན་ཡིན། ཚུལ་ཁྲིམས་ལས་ད་རྩ་ཆེ་བ་མེད་པ་ལྟ་བུ་ཟེར། མངོན་མཐོ་དང་ངེས་ལེགས་ཐམས་ཅད་ཀྱི་རྩ་བ་ཚུལ་ཁྲིམས། དེ་མི་ཟད་བྱང་ཆུབ་སེམས་དཔའ་ནས་བཟུང་སྟེ། སོ་སོ་སྐྱེ་བོའི་བར་དུ་ཚུལ་ཁྲིམས། ཚུལ་ཁྲིམས་ཚུལ་ཁྲིམས་ཟེར་ན་འདི་ནས་བཤད་དགོས་རྒྱུ་བོ་དེ་འདུལ་བའི་ཚུལ་ཁྲིམས་མ་ཡིན་པ་ཁ་རྩང་ཁྱེད་རྣམ་པ་ཞུ་བཞག་ནོ་དེ་རེད། འདིའི་སྐབས་ཀྱི་ཚུལ་ཁྲིམས་དེ་གཙོ་བོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ། སོ་སོའི་སྐྱེ་བོ་རྣམས་ཀྱིས་མངོན་མཐོ་སྒྲུབ་པའི་རྒྱུ་ཡིན་འཁྱེར་རྒྱུ་ཟེར་ད། རང་རྒྱལ་དང་ཉན་ཐོས་རྣམས་ཀྱིས་ཐར་པ་ཐོབ་པའི་རྒྱུ་ཡིན་འཁྱེར་རྒྱུ་ད། ཐེག་པ་ཆེན་པོ་རྣམས་ཀྱིས་བྱང་ཆུབ་ཐོབ་པའི་རྒྱུ་ཡིན་འཁྱེར་སྟངས་གསུམ་ཡོད་ཟེར་ནོ། འཇུག་པ་རང་འགྲེལ་ནས་དུ་གསུངས་ཡོད་གི་ར། རང་རང་གི་སེམས་ཀྱི་སྟོབས་མི་འདྲ་བའི་ཁྱད་པར་གྱིས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་དེ་ནས་དེའི་ལྡོག་ཕྱོགས་ཀྱི་ད་དགེ་བའི་ལས་ལམ་བཅུ་བོ་ཉམས་སུ་ལེན་པ་དེ། དེ་རིགས་འཇོག་རྒྱུ་ཡོད་དུ་གསུངས་བཞག་ནི་རེད། ང་ཚོའི་གི་མདོ་མྱང་འདས་ཆེན་པོ་ན་ཚུལ་ཁྲིམས་ཟེར་རྒྱུ་དེ་དཔེ་མི་འདྲ་གསུམ་སྦྱར་ཡོད་གི་ར། དཔེ་མི་འདྲ་གསུམ། གཅིག་གང་རེད་ཟེར་ན་ཞིང་འདྲ་ཟིག་ཡིན་ཟེར། ད་སྡོང་བོ་ཟིག་འདྲ་ཟེར་ན་ཁུར་ཀ་འཛུགས་ས་བོ་ཞིང་འདྲ་བོ་ཚུལ་ཁྲིམས་ཡིན་ཟེར། འཇིག་རྟེན་གི་ལེགས་ཚོགས་ཐམས་ཅད་པོ་འབྱུང་ས་བོ། ཞིང་མེད་དུས་ནི་མཆོད་ཚིག་ག་མ་ཟེར་ད། ཡུལ་ལུང་ཟིག་གང་ཟག་གཅིག་གི་ཤེས་རྒྱུད་ད་ཆ་བཞག་ན་ཁུར་ཀ་འདི་རུང་དང་མི་རུང་གི་བཅས་མཚམས་ལ་གནས་མཁན་གི། བྱ་ངན་པ་མི་ལས་རྒྱུ་གི་ས་མཚམས་ཡོད་མཁན་ཟིག་ཡིན་ན་དེ་ནས་དགེ་བའི་ཡོན་ཏན་ཐམས་ཅད་པོ་འབྱུང་ཟེར། དེ་བཞིན་དུ་མི་རིགས་ཟིག་རྒྱལ་ཁབ་ཟིག་ཆ་བཞག་ནའང་ཐོག་མར་ཁྲིམས་ཡག་པ་ཟིག་ཆགས་རྒྱུ་དེ་ནས་གཞི་བཟུང་ནས་ལེགས་པའི་ཡོན་ཏན་ཐམས་ཅད་པོ་འཕེལ་དགོས་དེ་ཟེར། དེ་ནས་དཔེ་གཅིག་ཆི་ཟིག་ག་སྦྱར་ཡོད་ནི་རེད་ཟེར་ན། ཐེམ་སྐས་དཔེ་སྦྱར་ཡོད་ནི་རེད། སྐས། སྐས་ཀྱི་ཐོག་ནས་ཐོག་མ་ཐོག་མ་འབུད་ས་བོ་དེ་ཚུལ་ཁྲིམས་ཡིན་ཟེར། ཐོག་མར་ཐོག་མར་ལུང་བ་ཟིག་དང་ཡུལ་ལུང་ཟིག་ག་ཁྲིམས་ཡག་པོ་ཟིག་གནས་རྒྱུ་དེའི་ཐོག་ནས་བྱ་ཡི་གཞན་པ་ཐམས་ཅད་པོ་བྱེད་རྒྱུ་མ་གཏོགས་སྒྲིག་ཁྲིམས་ཡག་པོ་ཟིག་གཏན་ན་མ་ཕབ་གོང་ལེགས་ཚོགས་གཞན་པ་ཐམས་ཅད་པོ་བླང་བའི་གཞི་མེད་ཟེར། དེ་ནས་གཅིག་ཚོང་བ་ཚོང་དཔོན་ན་དཔེ་སྦྱར་ན། ཚོང་བ་ཟིག་འདྲ་ཟིག་ཁ་ཆེ་ད་དེའི་ནང་གི་ཚོང་ཕྲུག་མང་བོ་ཟིག་ཁྱེར་ན་གང་ཟིག་ག་འགྱོ་དགོས་ན་ཚོང་དཔོན་སུ་ཡིན་ཟེར་ཚིག་ཚོང་དཔོན་དེ་ཚུལ་ཁྲིམས་ཡིན་དུ་གསུངས་ནི་རེད། གཙོ་བོ་ངོ་མ་ཡིན་འགྱོ་ནོ་དེ་ཡིན་ཟེར། གང་ཟག་སྒེར་གྱི་ཤེས་རྒྱུད་ཀྱི་ཉམས་ལེན་ན་དེ་ཡིན་ད། ཚོགས་པ་ཟིག་ད་སྤྱི་གི་སྒྲིག་འཛུགས་སྦྱར་ནའང་དེ་ཡིན་ཟེར། དེ་མོ་གསུངས་ཁྱེར་འོང་དུས་ན། ཆི་ཟིག་དགོས་ནོ་གོ། ཚུལ་ཁྲིམས་ཟེར་གི་འདུག་རྒྱུ་བོ་ད་དེ་མོ་ཟིག་ཡིན་ནོ་གསུང་གོ་གི་ད། མངོན་མཐོ་དང་ངེས་ལེགས་གཉིས་ཀའི་རྒྱུ་ཡིན་ཟེར་ནོ་ད། དེ་ནས་སོ་སོའི་སྐྱེ་བོ་རྣམས་ད་འདི་ནས་རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་ཟེར་རྒྱུའི་སྐབས་འདྲ་ཟིག་ཡིན་ན། རང་རྒྱལ་ལ་རིགས་ངེས་ཀྱིས་ཁྱབ་མ་ཁྱབ་དེ་སོགས་ང་ཚོ་ཡང་རྩོད་པ་མང་བོ་ཡོད་ནི་རེད་ད། ད་དེ་གནད་འགག་མེད་གི། ཁྱེད་རྣམ་པས་མཁྱེན་ཐག་ཆོད་རེད་ར། ད་གི། དབུ་མ་ཐལ་འགྱུར་རིང་ལུགས་ལ་རང་རྒྱལ་ཆི་ཟེར་ནས་གོ། རང་རྒྱལ་ལ་རིགས་ངེས་ཀྱིས་ཁྱབ་མ་ཁྱབ་ད་ཡིག་ཆ་སོ་སོའི་བཞེད་ཚུལ་མི་འདྲ་བ་རེད་ར། ད་གི་ད་དེ་སོ་ད་སྤྱིར་བཏང་གི་དོགས་པ་འདྲ་བོ་རེད། ལྕགས་ཀྱི་མི་སྐྱོན་གོ་བསམ་འདུག་གཅིག་རེད། གཉིས་ནས་ད་འདི་ཅན་པོའི་དོགས་པ་འདྲ་ཟེར་ན་ང་ཚོ་གཙོ་བོ་ལུང་གི་སྟེང་ནས་ཁས་ལེན་རྒྱུ་མ་གཏོགས་རིགས་པས་དཔྱད་ཐབས་མེད་པ་རེད། དངོས་གནས་དྲང་གནས་ཀྱི་ཐེག་ཆེན་ཚོགས་ལམ་པ་དེ་སོགས་དམན་ལམ་དུ་གཏོང་དུས་ཆི་ཟིག་རང་རྒྱལ་ལམ་དུ་གཏོང་བ་མེད་ནི་རེད། ད་རྗེ་བཙུན་པའི་ལུགས་འདྲ་བོ་ཟེར་ན་རང་རྒྱལ་ལ་ཕལ་ཆེར་རིགས་ངེས་ཀྱིས་ཁྱབ་རེད་ར། དེ་ཡིན་ན་ཆི་གཏོང་བ་མེད་ནི་རེད། རང་རྒྱལ་ཆི་ཐེག་ཆེན་ལམ་དེ་རེ་ཞིག་ས་མེད་ནི་རེད་ཟེར་ན། ད་ཕལ་ཆེར་ལུང་གིས་སྒྲུབ་རྒྱུ་མ་གཏོགས་རིགས་པས་སྒྲུབ་ཁག་པོ་རེད། ད་རྗེ་བཙུན་བྱམས་པ་སངས་རྒྱས་ཡིན་མིན་གྱི་དོགས་པ་དེ་ཆ་འདྲ་བོ་འདྲ་བོ་རེད། ཡང་འདི་ཅན་པོ་རིགས་དེ་སྐོར་ཟིག་ལུང་མ་གཏོགས་རིགས་པས་འཇོན་ཁག་པོ་རེད་བསམ་འདུག་གི། ད་གང་ལྟར། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་དང་། བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་བཞིན། དེ་ལྟར་ཚུལ་ཁྲིམས་དབང་ཕྱུག་བདག་ཉིད་ཀྱིས། དེ་འཆལ་བ་དང་ལྷན་ཅིག་གནས་མི་འདོད། ད་ལྟ་ད་རེས་ཀྱི་བཤད་རྒྱུ་བོ་དེ་རེད་ར། ད་རྒྱ་མཚོ་ཆེན་པོའི་ནང་ནས་མྱི་ཤི་སོང་ཟིག་གི་རོ་དེ་ཡིན་ད་མིན་གི་ཕྱི་སོ་ཟེར་ར་ཧ་ཁྱེར་འོང་ནི་རེད་ཟེར་ར། མཐའ་ད་ལྟ་ང་ཅིག་ཆུ་ནང་དུ་སོ་མྱི་བསད་ཅག་ཟིག་གི་རོ་དེ་མཐའ་ཧ་ཁྱེར་འོང་གི་ར། ད་ཆེས་གནའ་དུས་གི་མྱི་རྣམས་གི་དེ་འདྲི་ར་རྒྱབ་ཁྱེར་འོང་དུས་ད་ཆི་ཟིག་གི་རེད་ཟེར་དུས། འོ་ད་རྒྱ་མཚོ་ཆེན་པོའི་ནང་ན་ཀླུ་བསྡད་ཡོད་ནི་རེད། ད་གི་ཀླུ་དེ་ཤིན་ཏུ་གཙང་སྦྲ་ཆེ་ནི་གི། དེ་ནས་རོ་དེ་མཚོ་གི་མཐའ་ཟེར་ར་ཧ་ཡོང་ནི་རེད་ཟེར་ནི་རེད། ད་ལྟ་ཆེས་གནའ་དུས་གི་དུས་གི་མྱི་གི་འགྲེལ་བཤད་རྒྱག་སྟངས་རེད་ར། ད་དེང་སང་གི་དུས་འདི་ན་ད་དེ་ཚན་རིག་གི་ལས་སླ་བོ་འགྲེལ་བཤད་རྒྱག་ནི་རེད་ད། གང་ལྟར་གནའ་གི་མྱི་གི་བསམ་ཚུལ་ད་དེ་ནང་ན་ཀླུ་བསྡད་དོན་ནི་གི། ཀླུ་དེ་ཅག་ཅིག་གཙང་སྦྲ་ཆེ་ནི་གི་རོ་དེ་ཟེར་ར་མཐའ་ཧ་ཡོང་ཟོ་བསམ་ནི་རེད། ད་འདི་ནས་དཔེ་ཟིག་སྦྱར་ནི་རེད། དེ་གནས་ཚུལ་དེ་དཔེ་ཟིག་སྦྱར་ནི་རེད། བཀྲ་ཤིས་སྣ་ནག་མ་དང་ལྷན། ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་ཏུ། བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་བཞིན། དེ་ལྟར་ཚུལ་ཁྲིམས་དབང་ཕྱུག་བདག་ཉིད་ཀྱིས། དེ་འཆལ་བ་དང་ལྷན་ཅིག་གནས་མི་འདོད་ཟེར། འདིའི་དེ་ལྟར་ཚུལ་ཁྲིམས་དབང་ཕྱུག་བདག་ཉིད་ཆེ་ཟེར་རྒྱུ་བོ་དེ་ས་གཉིས་པ་གསུང་གོ་ནི་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ལྷག་པ་ལྡན་པའི་བྱང་སེམས་བདག་ཉིད་ཆེན་པོ་དེ་ས་གཉིས་པ་རེད། ས་གཉིས་པ་བའི་ཐུགས་རྒྱུད་ཀྱི་ངོ་ན་ཚུལ་འཆལ་གྱི་དྲི་མ་ཙམ་ཟིག་གནས་ནི་མ་རེད། གཉིད་སད་པའི་གནས་སྐབས་དེ་ཆེ་ནི་དང་རྨི་ལམ་གྱི་སྐབས་ཚུལ་འཆལ་གྱི་དྲི་མ་ཡོད་ནི་མ་རེད། དེ་དཔེ་འཇོག་པ་ཡིན་ན་རྒྱ་མཚོ་ཆེན་པོ་རོ་དང་ལྷན་ཅིག་ཏུ་མི་གནས་ནོ་ད། དེ་ནས་བཀྲ་ཤིས་དང་སྣ་ནག་མ་གཉིས་ཀ་ལྷན་ཅིག་ཏུ་མི་གནས་ནོ་ལྟ་བུ་ཟིག་རེད་ད་གསུངས་ནི་རེད། ད་བཀྲ་ཤིས་དང་སྣ་ནག་མ་གཉིས་ཀ་ཟེར་གོ་ནོ་ད་ཆི་མོ་ཟིག་རེད་ཟེར་ན། འདིའི་སྐབས་སུ་དབུ་མ་འཇུག་པ་རང་འགྲེལ་ཡིན། སྣ་ནག་མ་ཞེས་པ་ནི་བཀྲ་མི་ཤིས་པའི་མིང་གི་རྣམ་གྲངས་ཡིན་ཟེར། མདོར་ན་བཀྲ་ཤིས་པ་དང་མི་ཤིས་པ་གཉིས་ཀ་ལྷན་ཅིག་ཏུ་གནས་ས་མི་འགྱོ་ད་དཔེ་ཡིན་ནོ་གསུངས་གི། སྤྱིར་བཀྲ་ཤིས་དང་སྣ་ནག་མ་ཟེར་ནོ་འདི་ཧ་ལས་པའི་དཔེ་གལ་ཆེན་པོ་ཟིག་རེད་ར། རྒྱ་གར་གྱི་གཞུང་གི་ནང་ན་400་ཡི་འགྲེལ་བ་ལས་བཀྲ་ཤིས་མ་གང་ན་ཡོད་པ་དེ་ན་སྣ་ནག་མ་དེ་ན་ཡོད་ཟེར་རྒྱུ་དེ་འདྲ་ཟིག་ཡིན་ན། དེ་སྒྲུང་ཟིག་བཤད་རྒྱུ་གི། རྒྱ་གར་གི་རིག་བྱེད་གི་སྒྲུང་གི་ནང་ན་ན་ཟིག་ཁྱིམ་ཚང་ཟིག་ཡོད་ནི་རེད། བར་ཟིག་ག་དགོང་ནུབ་མོ་ཙི་ཡིན་ན་ཅིག་ཟིག་སྒོ་ལམ་ནས་ཅིག་གི་སྒོ་རྡུང་གི་འདུག་ནི་རེད། ཅིག་སོང་དུས་བུད་མེད་ཙི་ག་ལྟ་ན་སྡུག་པའི་མཛེས་པ་གཞོན་ནུ་མ་དེ་མོ་ཟིག་རེད། ད་ཁྱོད་མྱིང་ཆི་ཟེར་ནི་ཡིན་ཟེར་དུས་ཁོ་མྱིང་བཀྲ་ཤིས་མ་ཟེར་ནི་ཡིན། ཁོ་ཁྱིམ་ཚང་ཟིག་ག་བསྡད་ཙི་གི་ཁྱིམ་ཚང་དེ་བདེ་དགེ་ལེགས་ཚོགས་ཐམས་ཅད་པོ་ལྷུན་གྱིས་འགྲུབ་ནི་རེད། ཨོ་ད་ཧ་ལས་པ་རེད། འགྲོ་བ་ཟིག་ག་དེ་མོ་ཡ་མཚན་ཟིག་ཁྱིམ་ཚང་གི་ཁྱིམ་མ་བདུན་དུ་འབྱོར་ར་རྒུད་པ། ཨོ་འབྱོར་ར་ལོངས་སྤྱོད་ཐམས་ཅད་པོ་འབྱུང་ནི་ཟེར་དུས་ད་དེ་ཡ་འཛིན་མེད་གི་ཟིག་ཁྱིམ་མ་ཡ་ར་གྲངས་ཆེ་རུང་ནི་རེད། ད་ནི་ཙི་གེ་ཟིག་ག་ཡང་ཅིག་གི་སྒོ་རྡུང་གི་བསྡད་ནི་རེད། དེ་ནས་སོང་ཞིག་དུས་ཡང་ཞི་མོ་ཟིག་ཡོང་ནི་རེད། ད་གི་ཁྱོད་མྱིང་ཆི་ཟེར་ནི་ཡིན་ཟེར་དུས་ཁོ་མྱིང་སྣ་ནག་མ་ཟེར་ནི་ཡིན། ཁོ་ཁྱིམ་ཚང་ཟིག་གི་ཁྱིམ་མ་སོང་དུས་ན་ཁྱིམ་ཚང་དེ་རྒུད་པ་གནོད་པ་བཀྲ་མི་ཤིས་པ་ཐམས་ཅད་པོ་ཆར་བཞིན་དུ་ཡོང་རྒྱུ་རེད་ཟེར་ནི་རེད། ཨོ་ད་དེ་དུས་ཁྱོད་ཁོང་གི་ཁྱིམ་མ་རྩ་བ་ཉིད་ནས་ཡོང་གི་མ་འདུག་ཟེར་ནི་རེད། ཁོ་མ་ཡོང་བ་རྩ་བ་ཉིད་ནས་བ་ནི་མ་རེད། ཁོའི་གཅུང་མོ་ཁྱེད་ཀྱི་ཁྱིམ་མ་གི་ནས་འཛུལ་འདུག་ནི་རེད། ཁོང་གཉིས་ལ་གཅིག་གནས་དགོས་ནི་རེད། ད་གི་སོང་ནི་ད་གན་གི་དེ་ཞིག་དྲིས་དུས་དེ་བདེན་ནི་རེད་ཟེར་དུས་དེ་བདེན་ནི་རེད། ཁོང་གཉིས་མིན་ན་ལྷ་ན་ཁྱིམ་མ་ཡོང་དགོས་ནི་རེད། མིན་ན་ལྷ་ན་ཧད་དགོས་ནི་རེད། མིན་ན་ཁོང་གཉིས་ཁ་ཁ་ཡི་ཁྱིམ་མ་ཡོང་ས་འཇོག་ནི་མ་རེད་ཟེར། ཁྱིམ་ཚང་དུ་ཅིག་སོང་ལྷ་ན་ཧད་ཅིག་ནི་རེད་ཟེར། དེ་ནས་ཁྱིམ་ཚང་གཞན་པ་ཟིག་གི་ཁྱིམ་མ་དེ་གཉིས་ཀ་ལྷ་ན་ཡོང་སྐབས་ཅིག་ཅིག་དེ་སང་གི་ཁྱིམ་མ་དར་གི་གཉིས་ཀ་རི་མོ་ཡིན་འཁོར་བཞག་ནི་རེད་ཟེར་གོ་ནི་རེད། དཔེ་དེ་མོ་ཟིག་རེད་ད། དེ་འདྲ་ཟེར་ན་འཇིག་རྟེན་གྱི་ཆོས་ཉིད་ཆེ་པོ་ལ་བསྟན་དགོས་ནི་རེད། གཅིག་འཁོར་བ་ཟེར་རྒྱུ་བོ་དེ་དེ་མོ་ཟིག་ཡིན་ནི་རེད་ར། འཁོར་བ་ཟེར་གི་འདུག་རྒྱུ་བོ་འདི་ནི་ལེགས་པའི་ཡོན་ཏན་ཏག་ཏག་མ་གཏོགས། ལུང་བ་ཟེར་ན་རྒྱལ་ཁབ་ཟེར་ན་མི་རིགས་ཟིག་ག་ལེགས་པའི་ཡོན་ཏན་ཏག་ཏག་མ་གཏོགས་སྐྱོན་ཟིག་རྩ་བ་ཉིད་ནས་འབྱུང་ག་མི་འཇུག་ཟེར་ན་དཔེ་མི་སྲིད། དཔེ་མི་སྲིད་པ་རེད་ད། ད་ལྟའི་ལུང་བ་འདིའི་སྟེང་ནས་ང་ཚོའི་མངོན་མཐོ་གི་ཡོན་ཏན་ཟིག་གི་ཐོག་ནས་ད་ཨ་རི་ལྟ་བུ་མཆོག་ཏུ་གྱུར་བ་འཛམ་གླིང་གི་རྩེ་ན་ཡོད་ནི་རེད་ད། ཁོང་ཚོ་དཀའ་ངལ་དང་འགལ་རྐྱེན་ཟམ་མི་ཆད་པ་རེད། ད་ནི་ལུང་བ་གང་དང་གང་ཡིན་ན་འཇིག་རྟེན་འཁོར་བའི་ཡུལ་འདི་ན་བཀྲ་མ་ཤིས་པ་ཟིག་དང་བཀྲ་ཤིས་པ་ཟིག་གཉིས་ཀ་ཁིར་ཀ་རི་མོ་ཡིན་ན་འཁོར་ནི་འཇོག་དོན་འཇིག་རྟེན་གྱི་འཁོར་བའི་ཆོས་ཉིད་ཅིག་ཡིན་ཟེར་གོ་ནི། ད་གང་ཡིན་ཟེར་ན་གང་ཟག་སྒེར་རེ་རེའི་ཐོག་དེ་སོང་ཟིག་གང་ཟག་སྒེར་རེ་རེའི་རྒྱུད་ད་དགེ་བའི་སེམས་དང་མི་དགེ་བའི་སེམས་གཉིས་ཀ་རི་མོ་ཡིན་འཁོར་ནི་འཇོག་གོ་དུས་ཐོག་མར་ང་ཚོ་འདྲ་ཟེར་ན་དེ་འདྲའི་གི་བཟང་ངན་ཐམས་ཅད་པོ་འདུ་བའི་སེམས་སུ་འཁོར་དོ་ནི་གོང་ཟིག་ཡིན་པ་ད། དེ་ནི་སྤྱིར་གི་ལུང་བ་ཟེར་འགྲོ་བཟང་ངན་ཐམས་ཅད་པོ་རིས་སུ་དེ་རིགས་འཁོར་དགོས་ས་ཟིག་ཡིན་ཟེར། ད་འཁོར་བའི་རང་བཞིན་ཟིག་རེད་ད་རེད། ད་གི་བཀྲ་ཤིས་མ་དང་སྣ་ནག་མ་གཉིས་ཀ་ལྷག་ཅིག་ཏུ་བཀྲ་ཤིས་མ་གང་དུ་ཡོད་པ་དེ་ན་སྣ་ནག་མ་ཡོད་དོ་ཟེར་ནས་402་གསུང་རྒྱུ་དེ་ཡིན་ཟེར་གོ་ནི་རེད། འདི་ནི་བཀྲ་ཤིས་དེ་ན་བཀྲ་ཤིས་དང་སྣ་ནག་མ་གཉིས་ཁ་བྲལ་ས་མི་འཇོག་ག་ཟེར་དུས་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནས་402་གསུང་ནོ་གི་བཀྲ་ཤིས་དང་སྣ་ནག་མ་ནི་འདི་གི་འདི་གི་འདི་གཉིས་འདྲ་ནི་མ་རེད། ད་ནི་ཟེར་གོ་ནོ་གང་ཟག་གཉིས་རེད། འདི་ནི་བཀྲ་ཤིས་པ་དང་མི་ཤིས་པ་གཉིས་ཀ་འདྲ་ཟེར་སྦྱར་དུས་གང་ཟག་གཅིག་གི་ཤེས་རྒྱུད་ད་ཚུལ་ཁྲིམས་ཀྱི་ཡོན་ཏན་ཁྱད་པར་ཅན་ཡོད་ན་ཚུལ་འཆལ་གྱི་དྲི་མ་སྤང་བ་དེ་ཡོང་ཆོག་གི་རེད་ད་གསུང་གོ་ནི་རེད། ད་བཀྲ་ཤིས་དང་སྣ་ནག་མ་གཉིས་ཀ་ལྷན་ཅིག་གནས་ན་མི་འགྲིག་གི་ཟེར་གོ་གི་ར། ཕྱོགས་གཅིག་ནས་དེ་རེད། དེ་མོ་གི་ཆོས་ཉིད་དེ་དེ་མོ་ཟིག་རེད། ཡ་ཕྱོགས་གཅིག་ནས་ད་ཚུལ་ཁྲིམས་དང་ལྡན་པའི་གང་ཟག་དེ་ཚུལ་འཆལ་བ་དང་ལྷན་ཅིག་གནས་པར་མི་འདོད་ཟེར་ན་འདི་ན་ལྷན་ཅིག་གནས་མི་འདོད་གསུངས་ནི་རེད། ཚུལ་འཆལ་དེ་རང་རྒྱུད་ཀྱི་ཚུལ་ཁྲིམས་འཆལ་བའི་ལོག་ཕྱོགས་དེ་སྤང་བཞག་ནི་རེད་ད། འོ་ན་ཚུལ་ཁྲིམས་ལྡན་པའི་གང་ཟག་ཚུལ་འཆལ་གྱི་གང་ཟག་དེ་ལྷན་ཅིག་ཏུ་གནས་ན་འགྲིག་གི་རེད་ན་འགྲིག་གི་མ་རེད། དེ་དོན་དག་དེ་འོང་ནི་རེད། ད་རིག་གཞུང་གི་སྟེང་ནས་རྩོད་པ་ཆེ་པོ་ཟིག་རེད་ར། གང་ཟག་སྒེར་གཉིས་ཀྱི་བར་སྦྱར་དུས་ད་དོན་དག་ཆུང་ཆུང་ཟིག་རེད་ད། འོ་ན་ད་ང་ཅག་གི་དཔེ་ཟིག་སྦྱར་རྒྱུ་རེད། ཚོགས་པ་ཟིག་ཡང་ན་ལུང་བ་ཟིག་རྒྱལ་ཁབ་ཟིག་རྒྱལ་ཁབ་དེ་དབང་ཐང་སྒེར་གཅོད་ཀྱི་ལུང་བ། མིའི་སྲོག་དང་ལུས་དང་དེ་མིའི་ལུས་སྲོག་དང་དེ་ནས་མིའི་རྒྱུ་ནོར་ལ་སོགས་པ་དབང་དུ་རྩིས་མེད་དུ་བཏང་ནས། མིའི་རྩིས་ཐང་དང་རང་དབང་རྩིས་མེད་དུ་བཏང་ནས་གི་ཚོགས་སྡེ་ཆེན་པོ་ཟིག་ཡང་ན་ཏང་ཚོགས་ཟིག་འདྲ་ཟིག་ཡིན་ཁ་ཡིན་ན། དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་ལ་གནས་མཁན་གྱིས་དེ་ལ་མཉམ་འབྲེལ་བྱས་ན་འགྲིག་གི་རེད་དང་འགྲིག་གི་མ་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ལ་གནས་མཁན་གྱིས་དེ་ལ་མཉམ་འབྲེལ་བྱས་ཡ་དེ་སྡིག་པ་རེད་དང་མ་རེད། དེའི་བཞག་པའི་ལོག་པའི་ཁྲིམས་དེ་ཚུལ་ཁྲིམས་ལ་གནས་པའི་ཉམས་ལེན་ཅན་གྱིས་བརྩིས་ན་སྡིག་པ་རེད་དང་མ་རེད། དེ་ཚོ་ད་རྩོད་པ་ཆེན་པོ་རེད། རིག་གཞུང་གི་ཐོག་ཧ་ཅང་གི་གནད་འགག་ཆེན་པོ་རེད། དཔེ་ཟིག་བཞག་ན། ནཱ་ཚི་གི་འཇར་མན་གི་དང་པོ་ནཱ་ཚི་གི་ཤོག་ཁག་དེ་གི་ད་ནཱ་ཚི་ཟེར་གི་འདུག་རྒྱུ་བོ་དེ་མི་རིགས་སྤྱི་ཚོགས་རིང་ལུགས་ཟེར་ནི་རེད་ཡིན་གྱི། ཚོགས་པ་ཟེར་ནི་འཇར་མན་གི་ཚོགས་སྡེ་ཟེར། ཚོགས་སྡེ་དེ་ལ་འཇར་མན་གི་དབང་ཆ་ཐོབ་སོང་ནི་རེད། 1933་གི་ལོ། དེ་འགོ་ཧི་ཐ་ལེ་རེད། དེ་ནས་ཐོབ་གི་ཐོབ་གི་དབང་དུ་ཡོངས་སུ་རྫོགས་པ་དེ་ཚོགས་པ་དེ་བཟུང་། མཐར་ཐུག་སོང་ན་རྒྱལ་ཁབ་ཟེར་རུང་ཚོགས་པ་དེ་ནི། ཚོགས་པ་དེ་ནང་རྒྱལ་ཁབ་དེ་ཡིན་ནི་ཟེར། བར་ཟིག་ག་རྒྱལ་ཁབ་དེ་ཟེར་རུང་མྱི་དེ་ཁེར་རོ་ཡིན་ནི། མྱི་དེ་ཁེར་རོ་ནང་རྒྱལ་ཁབ་དེ་ཡིན་ནི་ཟེར་ག་ལོག་སོང་ནི་རེད། ད་ལོག་སོང་ཁྱེད་རང་དུ་མྱི་དེའི་ལྟ་བའི་ནང་ན་རིགས་རྒྱུད་དབྱེ་འབྱེད་ཀྱི་ཡ་ཧུ་དཱ་བ་ཚར་གཅད་དགོས་བསམ་རྒྱུའི་ལྟ་ཚུལ་དུ་ཡོད་ཀྱང་ནི་རེད། འཛམ་གླིང་ལུང་བ་གཞན་པ་ཐམས་ཅད་དང་དམག་འཁྲུག་རྒྱག་པའི་དབང་དུ་བསྡུ་དགོས་བསམ་རྒྱུའི་བསམ་ཚུལ་དུ་ཡོད་ཀྱང་ནི་རེད། ཡོད་དུས་དེའི་སྐབས་ཀྱི་ཡེ་ཤུ་གི་ཆོས་པ་ཆ་གིས་ཆི་ཟེར་ནི་རེད་ཟེར་དུས། ཡེ་ཤུ་གི་ཆོས་པ་མང་ཆེ་བ་ཟིག་སྲིད་གཞུང་ཨམ་ཐན་དེ་རྒྱུག་ནི་རེད། བཞི་ཆའི་གཅིག་རྒྱུག་ག་གི་ཟེར། ཆི་ཟིག་རེད་ཟེར་དུས་བསམ་པའི་ནང་གཅིག་ཁིར་གཅིག་གི་གྲུབ་མཐའ་གི་ཐོག་ནས་ཡ་ཧུ་དཱ་བའི་ཐོག་ཅིག་མི་དགའ་ནི་རེད་ར། ད་ང་རིགས་སང་མི་དགའ་ས་གི་གྲུབ་མཐའི་ཐོག་འདིར་སྡང་དགོས་ནི་རེད། ད་ཡ་ཧུ་དཱ་བའི་ཆོས་ལུགས་ཀྱི་ཐོག་ནས་དུ་སེམས་པ་ཅིག་དགའ་དགོས་ནི་རེད། གཉིས་ནས་ད་སྲིད་གཞུང་ཧ་ར་ཅིག་བསྐྱར་ནི་ད་ཙི་གི་ངར་ཅིག་གི་ལག་ཆ་ཤས་ཅིག་ལོན་ནི་རེད། ད་ངར་ཅིག་གི་མདོ་དེ་ཧ་ར་འབེན་འབེན་མ་ཡིན་ནོ་སྡུག་སྦྱོང་ཡིན་ནི་རེད། མཐུན་མཐུན་མ་ཡིན་ནོ་སྡུག་སྦྱོང་ཡིན་ནི་རེད་ཟེར་ནོ་ལྟ་ཚུལ་དེ་རེད། བཞི་ཆའི་གཅིག་ནང་སོང་ཟེར་ཟེར་ག་ད་ནི་ཡ་ལགས་སོ་རེད། ད་ཧི་ཐི་ལེ་གི་ཆི་ཟིག་ཟེར་ནི་རེད་ཟེར་དུས། ང་ཚོའི་གི་མི་རིགས་སྤྱི་ཚོགས་རིང་ལུགས་ཀྱི་སྒྲོམ་འདི་དང་མཐུན་པའི་འོག་ནས་ཁྱེད་ཀྱིས་ཆོས་ཆི་ཟིག་སྒྲུབ་ན་རང་དབང་ཡོད་ཟེར་ནི་རེད། སྒྲོམ་འདི་འགའ་མི་ཉན་མིན་ན་ད་ཟེར་ནང་ནས་ཁྱེད་ཀྱིས་ཆི་ཟིག་ཡིན་ན་ཆོག་ཟེར་ནི་རེད། ལགས་སོ་རེད། སྒྲོམ་འདི་རེད། དེ་ནས་བར་ཟིག་ཐོན་གི་ཐོན་གི་ཡེ་ཤུ་བ་ཅག་ད་ཁྱེད་ཀྱི་ཡུལ་གི་ནང་གི་དེ་རྒྱལ་ཁྲིམས་དེ་བརྗེ་དགོས་གི་ཟེར་ནི་རེད། རྒྱལ་ཁྲིམས་དེ་ཆི་ཟིག་གི་བརྗེ་དགོས་གི་ཟེར་ན། ནཱ་ཚི་གི་རྟགས་གཡུང་དྲུང་བཟོ་རྒྱུ་དེ་གི་བརྗེ་དགོས་གི་ཟེར་ནི་རེད། དེ་དེ་ནང་བཤད་དགོས་གི་ཟེར་ནི་རེད། དེ་ནས་འགོ་བཟུང་བ་ག་ལེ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 ་ཡིན་ན་ལི་ག་ལེ་ཡིན་ན་མཐར་ཁོ་ཚོའི་ནང་ནས་ཙི་གེ་ཟིག་ཁས་མི་ལེན་ན་ཐམས་ཅད་པོ་བཙོན་ལ་སྦྱོར་བ་ལ་སོགས་ཁོ་ཚོའི་ཐོག་ཆག་སྒོ་སྣ་ཚོགས་པ་ཟིག་ཐོན་གྱི་རུང་ནི་རེད། དེ་ན་དེའི་སྐབས་ཀྱི་ཡེ་ཤུ་གི་ཆོས་པ་ཐམས་ཅད་ད་བལྟས་ན་ཁོ་ཚོ་ལོག་པའི་ཁྲིམས་དང་། དེ་ནས་ཚུལ་ཁྲིམས་འཆལ་བ་ཟེར་ན་ཆོག་གི། ང་ཚོའི་ཚུལ་ཁྲིམས་ཀྱི་ལོག་ཕྱོགས་ཀྱི་ལས་དེ་མོ་ཟིག་ཁོ་ཚོས་མཉམ་འབྲེལ་བྱས་ཡོད་རེད་ར། དེ་མཐར་རང་གི་ཐོག་ག་སྡུག་བསྔལ་ཡོང་བ་ནི་ད་དེ་སྡིག་པ་རེད་དང་མ་རེད། མི་དགེ་བ་སྒྲུབ་ནི་རེད་དང་མ་རེད། དེ་ཐམས་ཅད་རིག་གཞུང་གི་ཐོག་ནས་ལྕགས་ཀྱི་འདང་རྒྱག་ས་ཡོད་གི་བསམ་འདུག་གི། ཅི་ཚུལ་འཆལ་བ་དང་ལྷན་ཅིག་གནས་མི་འདོད་ཟེར་ནོ་དེ། ང་ཚོ་ཡིན་ད་མིན་གི་སྲོག་བཅད་ནི་ཟིག་ཅིག་གི་སོང་ནི་རང་གི་ལག་ག་སྟ་རེ་བཟུང་ཅི་བཟུང་བ་ཅིག་བསད་དགོས་ཡིན་ངེས་པ་དེ་གཏན་ནས་ཡོད་ནི་མ་རེད། སྲོག་བཅད་མཁན་དང་དེ་འདྲའི་སྦྱོར་བ་རྩོམ་མཁན་ལ་དངོས་ཤུགས་བརྒྱུད་གསུམ་ནས་མཐུན་སྦྱོར་ཡེད་ཟིག་གི་དེ་ཁུར་གི་སྤང་བྱུང་རེད། རོགས་པ་རེད། དེ་ལྟ་གྲུབ་སྒྲུབ་མཁན་དེ་མང་ཆེ་བ་ཟིག་གི་ད་རུང་སློབ་གྲྭ་ཆེན་པོའི་ནང་ན་ཧི་ཐི་ལེ་ཟིག་ཡོད་གི། དེ་སུ་རེད་ཟེར་དུས་ཧེ་དི་ཀེར་རེད་ཟེར་གོ་ནི་རེད། འོ་ན་ཧི་ཐི་ལེ་དངོས་སུ་འདི་ན་བུད་དོ་ནི་མོ། སློབ་ཆེན་ནང་གི་ཧེ་དི་ཀེར་མཚན་ཉིད་རིག་པའི་མཁས་པ་ཆེན་པོ་དེ་མོ་གི་ཤེས་རབ་ཅན་ཟིག་རེད། ད་ཁོ་དེ་གི་ལམ་ཕྱོགས་དེ་ཁོ་རྒྱབ་སྐྱོར་བྱེད་དོ་ནི་དངོས་རྒྱུ་འཁྲུག་གསུམ་ནི། གཅིག་ཁོ་འཇིགས་སྣང་གི་ཡིན་སྲིད་གི་རེད། གཅིག་བྱས་ན་ཁོ་དེ་དགའ་ནི་ཡིན་སྲིད་གི་རེད། གཅིག་ཁོ་ཁེ་ཕན་གི་ཡིན་སྲིད་གི་རེད་ད། དེ་མོ་ཟེར་དུས་ཚུལ་འཆལ་བ་དང་ལྷན་ཅིག་གནས་མི་འདོད་ཟེར་རྒྱུ་འདི་མོ་ཟིག་ག་རང་གི་ཁེ་ཕན་དང་འཇིགས་སྣང་ལ་ཐུག་ན་ཡང་ཚུལ་ཁྲིམས་ཀྱི་ཡོན་ཏན་ཟེར་རྒྱུ་དེ་གཏན་ཚིགས་ཟིག་གི་ཚད་ནས་སྲུང་དགོས་རྒྱུ་ཟིག་རེད་ན་མ་རེད། འདི་ཐམས་ཅད་པོ་རིག་གཞུང་གི་ཐོག་ནས་ལྟ་གྲུབ་རྩོད་པ་མང་བོ་ཡོད་རྒྱུ་ཟིག་རེད་ར། དེ་ང་ཚོ་ཡང་དེ་ཚོ་ཕྱོགས་སོ་སོ་ནས་རིག་པ་ཧ་ར་འཕྲོད་སུ་ར་འཕྲོད་ནི་འདང་རྒྱག་གི་གལ་ཆེན་པོ་ཟིག་རེད། གཏན་ཚིགས་རིག་པ་ཟེར་ནོ་དེ་གཅིག་གི་གཅིག་གི་སྟེང་ནས་འཕྲོད་འོང་ནི་རེད་ར། ང་ཚོས་ཡ་གལ་ཏེ་མིའི་ལུས་སྲོག་བཅད་པ་དང་རང་དབང་འཕྲོག་པ་ད་ཆི་ཟིག་གོ་ནི་རྒྱུ་ནོར་འཕྲོག་པ་ལ་སོགས་པ་དེ་འདྲའི་གི་མི་རུང་བ་ཟིག་ཡིན་ན། དེ་འདྲའི་སྒྲུབ་མཁན་གི་རྒྱལ་པོ་གཏུམ་པོ་ཟིག་ག་ད་ང་མཉམ་འབྲེལ་བྱས་ན་ང་གཉིས་གྲོགས་པོ་སྒྲིག་བཞག་ན་ང་སྡིག་པ་བསགས་ཡོད་གི་ན་མེད་གི་བསམ་རྒྱུ་དྲི་བ་དེ་ལམ་སང་འཁོར་དགོས་གི་ར། གཏན་ཚིགས་ཟེར་ནོ་དེ་གཅིག་གི་གཅིག་ག་འབྲེལ། གཅིག་གི་གཅིག་ག་འབྲེལ། འཇིག་རྟེན་འདི་དེ་རིགས་འབྲེལ་ཆེ་རུང་འདུག་ན། དེ་ཚོའི་ཐོག་ནས་བསམ་བློ་གཏོང་རྒྱུ་མང་བོ་ཡོད་རྒྱུ་རེད་བསམ་འདུག་གི། ཚུལ་འཆལ་བ་དང་ལྷན་ཅིག་གནས་མི་འདོད་ཟེར། ད་མིན་ད། འདིའི་གི་གཉིས་ཆི་ཟིག་གོ་ནོར་གོ། ཨོ་རེད་རེད། ཡ་དེ་རེད། ཚུལ་འཆལ་བ་དང་ལྷན་ཅིག་གནས་མི་འདོད་ཟེར། གང་གིས་གང་ཞིག་གང་ལ་སྤོང་བྱེད་པ། གསུམ་དུ་དམིགས་པ་ཡོད་ན་ཚུལ་ཁྲིམས་ཏེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་གྱིས་བཤད། གསུམ་ལ་ཆགས་པས་སྟོང་སྟེ་འཇིག་རྟེན་འདས། གསུམ་ལ་ཆགས་པས་སྟོང་སྟེ་འཇིག་རྟེན་འདས། དེ་ནས་དེ་རེད། ད་གོང་ནས་ཁ་སང་སྦྱིན་པའི་ཕར་ཕྱིན་གྱི་སྐབས་ནས་གསུང་རྒྱུ་ཨ་ན་མིན་ན་རོ་ད། གང་གིས་གང་ཞིག་གང་ལ་སྤོང་བྱེད་པ་ཟེར་ན། གང་ཟག་གང་གིས་མི་མཐུན་ཕྱོགས་གང་ཞིག་ཇི་ལྟར་སྤོང་བྱེད་པ། གསུམ་དུ་དམིགས་པ་ཟེར་ན་འཁོར་གསུམ་པོ་དེ་རེད། གསུམ་དུ་དམིགས་པ་ཡོད་ན་ཟེར་ན་གསུམ་པོ་དེ། བདེན་པར་འཛིན་པའི་ལྟ་བའི་དབང་དུ་གྱུར་ཡོད་ན། འོ་ན་བདེན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན། དེ་ནི་དེ་འདྲའི་གི་ཚུལ་ཁྲིམས་དེ་འཇིག་རྟེན་པ་ཡི་ཕ་རོལ་ཕྱིན་པ་རེད། འཇིག་རྟེན་པ་ཡི་ཕ་རོལ་ཕྱིན་པའི་ཉམས་ལེན་རེད། ཚུལ་ཁྲིམས་ལ་ཡང་དག་པར་གནས་ན་ཡང་རྩ་བ་དེ་བདེན་མེད་འཁོར་གསུམ་བདེན་མེད་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན། དེ་ནི་འཁོར་གསུམ་བདེན་མེད་དུ་རྟོགས་པའི་གསུམ་ལ་ཆགས་པས་སྟོང་སྟེ་འཇིག་རྟེན་འདས་ཟེར། དེ་གསུམ་པོ་དེ་བདེན་པར་འཛིན་པའི་བདེན་འཛིན་དང་བྲལ་བའི་སྒོ་ནས་ཉམས་སུ་ལེན་པ་དེ་འཇིག་རྟེན་ལས་འདས་པའི་ཚུལ་ཁྲིམས་རེད། ཡང་སྐབས་རེ་འདིའི་སྐབས་སུ་ཚུལ་འཆལ་ཚུལ་འཆལ་ཟེར་རྒྱུ་བདེན་འཛིན་ལ་བཤད་པའི་སྐབས་ཤིག་ཡོད་ནི་རེད་ར། བདེན་འཛིན་ལ་བཤད་པའི་སྐབས་དུ་དབུ་མ་འཇུག་པ་ལས་བཤད་པའི་ཚུལ་འཆལ་མ་གཏོགས་སྤྱིར་བཏང་གི་ཚུལ་འཆལ་མིན་གྱི་བཟོ་ནི་རེད་ར། བདེན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཚུལ་ཁྲིམས་དང་བདེན་མེད་རྟོགས་པའི་བདེན་འཛིན་གྱི་ངང་ནས་ཆོས་ཐམས་ཅད་བདེན་པར་འཛིན་པའི་གྲུབ་མཐའ་ལ་གནས་ནས་ཚུལ་ཁྲིམས་ཉམས་སུ་ལེན་པ་ལ་སོགས་པ། དཔེར་ན་བྱེ་བྲག་སྨྲ་བ་ལ་སོགས་པའི་ཚུལ་ཁྲིམས་ཉམས་སུ་ལེན་པ་ལ་སོགས་པའི་སྐབས་སུ། དེ་འདྲའི་གི་དགེ་སློང་རྣམས་ཚུལ་འཆལ་ཨེ་རེད་ཟེར་ན་ཚུལ་འཆལ་མ་རེད་ར། ཚུལ་ཁྲིམས་རྣམ་པར་དག་པ་རེད་དེ། འཇུག་པ་འདི་ལས་བཤད་པའི་ཚུལ་འཆལ་ཨེ་རེད་ཟེར་ན་ཡང་ཁོ་བདེན་འཛིན་གྱི་དབང་དུ་གྱུར་དུས་ཡང་དེ་ཚུལ་འཆལ་རེད་ཟེར་ནས་སྐབས་ཡང་ཡོད་ནི་རེད། དེ་ཟིག་གི་མིང་ཚིག་ཁུ་རུ་རེ། རིག་གཞུང་རེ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 ་དང་གཞུང་ཚན་རེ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 འི་ནང་ནས་གོ་བ་མི་འདྲ་བ་རེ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 ་ཡོང་རྒྱུ་དེ་ཡང་ང་ཅག་གིས་ཆི་ཟིག་གོ་ནོར་ཧ་གོ་དགོས་གི་མིན་ན་ཡང་མཚམས་མཚམས་མ་དུ་ནོར་འདྲ་ཟིག་འཇོག་གི་ར། དེ་མི་རེད། དེ་ནས་ད་འདི་ཆི་ཟིག་གོ་ནོར་གོ་གཞུང་གི་མཇུག་བསྡུ་བ་འདྲ་བོ་མཐོང་གོ་གི། ད་དེ་ནས་ཚུལ་ཁྲིམས་ཀྱི་རིག་གནས་ཟེར་ན་ཆོག་གི། ཁྲིམས་ཀྱི་རིག་གནས་འདི་བཤད་ཚིག་གི། ནམ་རྒྱུན་བརྗོད་བྱ་ཟིག་གི་ཁ་བྲལ་མི་ཐུབ་རྒྱུ་བཟོ་རྒྱུ་ནུབ་ཕྱོགས་འདི་ཟིན་ཟིག་གི་མིའི་མི་གཤིས་ཟེར་རྒྱུ། མིའི་རང་བཞིན་ཟེར་རྒྱུ། ད་མིའི་རང་བཞིན་ཟིག་བསྒྱུར་དགོས་ནས་ན་མི་གཤིས་ཟིག་བསྒྱུར་དགོས་ནས་ན་མི་ཤེས་ར། 人性 ཟེར་ནོ་རྒྱ་ཡིག་གི་ཐོག་ག་བོད་ནང་གི་འགྱུར་མང་ཆེ་བ་ཟིག་གི་ནང་ན་人性 ཟེར་ནོ་དེ་མི་གཤིས་ཟིག་བསྒྱུར་ཡོད་གི། ཕྱི་སོ་ན་མིའི་རང་བཞིན་ཟིག་བསྒྱུར་ཡོད་གི། འདི་དགེ་བ་ཡིན་དང་མི་དགེ་བ་ཡིན་དང་འདི་ཡིན་དང་མིན་གི་འདི་བཤད་ཚིག་གི་རྩོད་པ་ཆེ་པོ་ཟིག་རེད། ད་དེ་མཚན་ཉིད་རིག་པ་སོ་སོ་གི་ལྟ་གྲུབ་ཤིན་ཏུ་མི་མཐུན་པ་རེད། ང་ཚོའི་བོད་ཀྱི་ནང་པའི་མཚན་ཉིད་རིག་པའི་རིག་གཞུང་ནང་ན་སྤྱིར་གང་ཟག་གི་རང་བཞིན་དང་སེམས་ཀྱི་རང་བཞིན་ཟིག་བཤད་པ་གཏང་རྒྱུ་མི་བྱེ་བྲག་གི་མིའི་རང་བཞིན་ཟིག་བཤད་པ་གཏང་རྒྱུ་དེ། ཕལ་ཆེར་དུ་ཉུང་ཉུང་ཡིན་ཁ་རེད། ད་གཏན་ནས་མེད་གི་ཟིག་དངོས་གནས་རྒྱ་ཆེན་པོ་རེད་བཤད་མི་ཤེས་གི། ད་དེ་བཤད་སྟངས་དེ་ཟིག་གི་ཉུང་ཉུང་རེད་བསམ་འདུག་ད་མིའི་རང་བཞིན་ཟེར་གི་འདུག་རྒྱུ་དེ་དགེ་བ་ཡིན་ནི་རེད་ན་མི་དགེ་བ་ཡིན་ནི་རེད། གཉིས་ཀའི་ཆ་ཡོད་ནི་རེད་ན་གཉིས་ཀ་མིན་ནི་རེད་ཟེར་དུས་དེ་མོ་ཟིག་གི་གྲུབ་མཐའ་བཞི་འདྲ་ཟིག་ཡོད་ག་གི། ད་ནུབ་ཕྱོགས་ག་མིའི་རང་བཞིན་དེ་དགེ་བ་ཡིན་ནི་རེད་ཟེར་ནི་ཟིག་གི་ཁག་ཅིག་ཡོད་ག་གི། ད་དཔེ་འཇོག་ཁ་ཡིན་ན། གནའ་གི་གྷི་རིག་གི་སི་ཏོ་ཡ་གི་གྲུབ་མཐའ་དེ་དང་དེ་ནས་ཕྱིས་སུ་ཧྥ་རན་སི་གི་རུ་སོ་ལ་སོགས་པ་དེ་མིའི་རང་བཞིན་དགེ་བ་ཡིན་ནི་རེད་ཟེར་ནོ་དེ་ཡིན་ནི་རེད་ཟེར་གི། ད་དེ་རྒྱ་གི་མཁས་པ་ཅིག་དེ་རིགས་བྲལ་རོགས་གི། ད་དོན་དངོས་ཡིན་མིན་ངས་མི་ཤེས་ཨ། ད་གི་ང་ཚོ་དབྱིན་ཇི་དང་ཧྥ་རན་སི་ཡི་གེ་དེ་མིན་ནི་ཤེས་གོ་ནི་མ་རེད། ད་རྒྱ་ཆེ་གི་བཤད་ནོ་དེ་དང་སུ་རྗེས་སུ་འབྲང་གོ་ནི་རེད། ད་གི་དེ་ནས་མིའི་རང་བཞིན་ཟེར་རྒྱུ་དེ་མི་དགེ་བ་ཡིན་ཟེར། མི་དགེ་བའི་རང་བཞིན། མིའི་རང་བཞིན་ནི་མི་དགེ་བའི་རང་བཞིན་ཅན་ཡིན་ཟེར་ནོ་དེ་གཙོ་བོ་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འབྲང་གི་མཁས་པ་ཨོ་ཁུ་སི་ཏིན་དང་ཐོ་མ་སི་ཨ་ཁུ་ལ་ཅན་པོ། དེའི་མི་ཚད་རྗེས་ཀྱི་དབྱིན་ཇི་གི་མཚན་ཉིད་རིག་པའི་མཁས་པ་ད་འདི་སྤྱི་ཚོགས་གན་ཆང་རིག་པའི་རྣམ་གཞག་གི་ཤིང་རྟའི་སྲོལ་འབྱེད་པ་པོ་དེ་ཧོ་བུ་སི་ཟེར་རྒྱུ་རེད། དེ་ཅན་པོ་དེ་གཙོ་བོ་རེད་ཟེར་བ། དེ་ནས་མིའི་རང་བཞིན་ནི་དགེ་བ་མི་དགེ་བ་ཟེར་རྒྱུ་གང་ཡོད་ནི་མ་རེད། ཤོག་གུ་དཀར་པོ་དང་ཆ་འདྲ་བ་ཡིན་ནི་རེད་ཟེར་རྒྱུ་དེ་དབྱིན་ཇི་གི་མཚན་ཉིད་རིག་པའི་མཁས་པ་ཇོན་ལོ་ཀ་ལ་སོགས་པའི་ལྟ་ཚུལ་དེ་ཡིན་ནི་རེད་ཟེར་གོ་གི། དེ་རྗེས་ཀྱི་སློབ་གསོ་དང་རྗེས་ཀྱི་བཤད་རྒྱུན་ཟེར་བ་ཐུག་ནི་རེད་མིན་ན་སྐྱེས་མ་ཐག་གི་ཁུར་གི་རང་བཞིན་ཤོག་གུ་དཀར་པོ་དང་ཆ་འདྲ་བ་ཡིན་ཟེར་ནི་རེད་ཟེར། ཨོ་ད་མིའི་རང་བཞིན་ནི་དགེ་བ་ཡིན་ཟེར་བཤད་ས་འཇོག་ནི་མ་རེད། མི་དགེ་བའི་རང་བཞིན་བཤད་ས་འཇོག་ནི་མ་རེད། མིའི་རང་བཞིན་གྱི་ཆ་ནས་གཉིས་ཀ་ཡོད་ནི་རེད་ཟེར་ནོ་དེ་ད་པོ་ལ་ཐུ་ཅན་པོ་ད། དེ་ཆ་ག་ཐམས་ཅད་པོ་དེ་ཡིན་ནི་རེད་ཟེར་གི། དེ་འདྲའི་གི་དབྱེ་བ་ཟིག་མང་བོ་ཟིག་བཀར་གི། པོ་ལ་ཐུ་རེད། དེ་གི་ཕྱིའི་དེང་རབས་ཉེ་རབས་ཀྱི་མཁས་པ་སུ་རེད་གོ། ད་གང་ལྟར་སྐོར་ཟིག་བགྲང་གོ་གི། དེ་མོ་གི་ལྟ་ཚུལ་ཡོད་ནི་རེད་ཟེར་གི། ད་ཡེ་ཤུ་གི་ཆོས་ལུགས་པ་ལ་སོགས་པ་མོ། ཨོ་དེ་རེད། ད་ཁོ་ཚོའི་སྐད་དོད་ཡིན་ན་མིའི་རང་བཞིན་དགེ་བ་ཡིན་དང་མ་ཡིན་བཤད་ཁྱེར་འོང་དུས་གཞི་གང་གི་ཐོག་ནས་བཤད་འོང་ཟིག་གི། གཞན་ཕན་གི་སེམས་ལྷན་སྐྱེས་ནས་ཡོད་ནི་རེད་ན་རང་གཅེས་འཛིན་གི་སེམས་ཡོད་ནི་རེད། དེའི་ཐོག་ནས་བཤད་ག་གི་ར། དེའི་ཐོག་ནས་བཤད་དུས་ང་ཚོ་ནང་པའི་རིག་གཞུང་གི་ནང་སར་ཐོན་དུས་རང་གཅེས་འཛིན་གི་སེམས་དེ་མི་དགེ་བ་ཡིན་པའི་ངེས་ཡོད་མ་རེད་ད། གཞན་ལ་གནོད་པའི་གི་རང་གཅེས་འཛིན་གི་སེམས་དེ་མི་དགེ་བ་རེད་མ་གཏོགས། སྤྱིར་བཏང་རང་དོན་དོན་དང་གཉེར་བ་ཙམ་མི་དགེ་བ་མིན་ནོ་དེ་ཁ་ནས་གི་ཅིག་གི་ཞུས་བཞག་ནོ་དེ་མོ་ཟིག་རེད། ཁོ་ཚོའི་སྐད་དོད་ཡིན་ན་དེའི་ཐོག་ནས་མང་ཆེ་བ་ཟིག་གི་མྱི་ཟིག་ཅོ་སྐྱེས་མ་ཐག་ནས་ང་ང་བསམ་མཁན། ང་དོན་དག་གཉེར་མཁན། ངི་ཚོགས་ནས་དོན་དག་གཉེར་མཁན་ཡིན་དུས་དེའི་དོན་དུ་སྦྱོར་བ་མི་དགེ་བ་མང་བོ་རྩོམ་ནས་འདུག་མིའི་རང་བཞིན་ནི་མི་དགེ་བ་རེད་ཟེར་བ་གི། དེ་ནས་མིའི་རང་བཞིན། དེ་ནས་ལྷག་ཏུ་ཡེ་ཤུ་ཆོས་ལུགས་པ་ཐམས་ཅད་ཀྱིས་མིའི་རང་བཞིན་མི་དགེ་བ་ཡིན་ཟེར་རྒྱུ་དེ་ཁིར་ཆ་ག་冤罪ཟེར་རྒྱུ་ཟིག་རྒྱ་ཡིག་གི་ནང་ན་ཡོད་ནི་རེད། རྩ་བའི་ནག་ཉེས་ཟིག་ང་ཅག་འགྲོ་བ་མི་ཐམས་ཅད་ཀྱིས་སྡིག་པ་ཆེ་པོ་བསགས་བཞག་གོ་ཟེར་གོ་ནོ། དེ་སུས་བསགས་གོ་ནི་ཟེར་དུས་གི་ཆི་གི་ཕ་མེས་གཉིས་ཀྱིས་བསགས་བཞག་གོ་ཟེར་གོ་ནོ། ཡ་དང་ཞ་བ་གཉིས་ཀྱིས། འཇིག་རྟེན་བྱེད་པ་པོས་ཡ་དང་ཞ་བ་གཉིས་ཀ་བསྐྲུན་ནི་ད་ཨེ་དེན་ཡོན་ཟེར་ནི་ད་མེ་ཏོག་སྐྱེད་ཚལ་ཟིག་ག་ལྟ་ན་སྡུག་པའི་ཞིང་ཁམས་ཟིག་ག་བཞག་ན་བསྡད་ཀྱག་དུས་ན། བྱེད་པ་པོའི་བཀའ་ལ་ཉན་ཁ་མ་ཉན་ན། ཀུ་ཤུ་གི་འདི་ཟིག་བརྐོས་བཞག་ནི་རེད་ར། ཀུ་ཤུ་དེ་ཤེས་རབ་ཀྱི་ཀུ་ཤུ། ཤེས་རབ་ཀྱི་སྡོང་འབྲས་ཟིག་བརྐོས་བཞག་ནི་རེད། ད་ནས་བཟུང་སྟེ་རྩ་བའི་ཉེས་པ་བྱུང་ཁྱེར་འོང་ནི་རེད། ད་གི་དེ་བུ་རབས་ཚ་རྒྱུད་ཐམས་ཅད་ད་རྩ་བའི་ཉེས་པ་ཡོད་ཟེར་གོ་ནི། ཚེ་འདིར་བྱེད་པོའི་བཀའ་ལ་ཉན་ནས་སྡིག་སྤོང་དགེ་སྒྲུབ་བྱས་ན་ནམ་ཞིག་ལྷ་ཡུལ་དུ་འགྱོ་རྒྱུ་རེད་མ་གཏོགས། དེ་མ་དམྱལ་བ་བུད་འགྱོ་བུད་འགྱོ་སྐྱིད་པོ་དེ་མྱི་རེ་རེའི་ངོ་ན་ཡོད་ཟེར་ན། ད་གི་冤罪ཟེར་རྒྱུ་རྩ་བའི་ཉེས་པ་སྡིག་པ་དེ་གི་ཅིག་གི་བསགས་གོ་ཟེར་ནས་ཡེ་ཤུ་ཆོས་ལུགས་མཁས་པ་ཐམས་ཅད་ཀྱི་ལྟ་ཚུལ་ལྟར་རེད། ད་ཁྲིམས་ཀྱི་རིག་གཞུང་གི་ཐོག་ནས་བཤད་ཚུལ་གི་མྱི་གི་རང་བཞིན་དུ་མི་དགེ་བ་ཡིན་པ་དེ་ད་ཁྲིམས་ཀྱི་རིག་གཞུང་དུ་ཉ་ཟིག་གི་ཟིག་ཐོ་ཐུག་གོ་ཟེར་གོ་ནི་རེད། གང་རེད་ཟེར་ན་མྱི་ཟིག་ག་ཁྲིམས་ཟིག་ད་ཁྲིམས་ཟིག་འཇོག་གི་འདུག་དགོས་ཀྱི་པོ་མྱིའི་རང་བཞིན་མི་དགེ་བ་ཡིན་ནི་གི་རེད་མ། མྱིའི་མ་རེད། རང་བཞིན་རྩ་བའི་རང་བཞིན་དགེ་བ་ཡིན་ན་དེ་ལ་ཁྲིམས་བཞག་དགོས་པ་ཡོད་ནི་མ་རེད། དེ་བཟང་སྤྱོད་ཏག་ཏག་སྒྲུབ་ནི་རེད། རེད། ད་མྱིའི་རང་བཞིན་མི་དགེ་བ་ཡིན་དུས་མྱི་ཟེར་རྒྱུ་དེ་ཁྲིམས་ཟིག་ཅིག་མ་བཞག་དུས་ནི་ད་མྱི་ཟེར་རྒྱུ་དེ་ཤིན་ཏུ་འཇིགས་སུ་རུང་བ་ཡིན་ནི་རེད་ཟེར། དེའི་ལས་ཟིག་ག་སྣ་ཚོགས་པ་ཟིག་བསགས་ནི་རེད་ཟེར། མི་དགེ་བའི་ལས་སྣ་ཚོགས་པ། དེའི་མི་ཚད་ད་ཁྲིམས་ཟེར་རྒྱུ་བོ་དེ་འཇོག་ནི་སྐབས་མྱི་ཟེར་རྒྱུ་བོ་དེ་སྤྱིར་བཏང་རང་བཞིན་མི་དགེ་བ་ཟིག་ཡིན་ན་མིན་ན་ཡིན་པ་ཆ་འཇོག་དགོས་རེད་ཟེར། ད་ནུབ་ཕྱོགས་པ་རྣམས་ཀྱིས་བཤད་ཚུལ་གི། སྲིད་གཞུང་ཟེར་གི་འདུག་རྒྱུ་བོ་དེ་ཁྲིམས་བཞག་དུས་ན་དེའི་འགོ་ཁྲིད་དུ་བཟོ་གི་རྒྱལ་ཁབ་དེའི་འགོ་ཁྲིད་དུ་མྱི་ངན་ཐ་ཤལ་ཟིག་འདྲ་ཟིག་ཡིན་པ་ཆ་འཇོག་དགོས་ནི་རེད་ཟེར། ཡིན་མིན་ཤེས་ནི་མ་རེད། སྐྱེས་བུ་དམ་པ་ཟིག་ཁས་འཇོག་ན་བཏང་སྟེ་མྱི་ངན་ཐན་ལྟས་ཟིག་འདྲ་ཟིག་ཡིན་དང་གཞིར་བཞག་གིས་དེ་སྒྲིག་ལམ་ཟིག་བཞག་བཞག་དུས་ན། དེ་ནས་བཟོ་གི་གནོད་པ་གང་ཡང་མེད་མིན་གི། དེ་དགའ་ཟིག་ཡིན་ཆག་ཆེ་སྒྲིག་ལམ་ཟིག་བཞག་ད་བཟོ་གི་དགའ་ཟིག་མ་ཡིན་དུས་ཚར་སོང་ནི་རེད་ཟེར་གོ་ནི། ཨ་ན་ཨ་རི་གི་རྩ་ཁྲིམས་བཟོ་དུས་དེ་རེད། ཝ་ཤིན་ཏོན་ད་དགའ་ཟིག་རེད་ཟེར་ནི་རེད། ད་ཆ་གི་འདི་ཁེར་བོ་དགའ་ཟིག་རེད། ད་རྗེས་མ་འདི་ཤོད་འདུག་འདི་ཆ་གར་དགའ་ཟིག་ཡིན་མིན་སུས་ཤེས་ཟེར་ནི་རེད། ད་ག་ང་ཅག་གི་རྗེས་མ་སྲིད་འཛིན་ཟེར་རྒྱུ་དེ་མྱི་ངན་ཐ་ཤལ་མྱི་ངན་སྐྱག་པ་འདྲ་ཟིག་ཡིན་དང་ཡིན། དེའི་ལས་ངན་པ་སྣ་ཚོགས་སྒྲུབ་དང་ཡིན། སྒྲུབ་རྒྱུ་དགའ་དང་ཡིན། སྒྲུབ་ལ་མོས་དང་ཡིན་ཁྱེར་འོང་ན་ད་དེའི་ཕྱིན་ཅི་ལོག་གི་ལས་ཐམས་ཅད་པོ་འགོག་བྱེད་ད་ཆི་ཟིག་གི་ཁྲིམས་བཟོ་དགོས་གོ་ཟེར་ན། ཡིན་གཅིག་མིན་གཉིས་ཁོ་ཚོའི་ཁྲིམས་གི་ནང་ནས་དབང་འཛིན་པ་དེ་མྱི་ངན་པ་ཟིག་ཡིན་པ་ལ་ཆ་འཇོག་གི་སྒྲིག་ལམ་ལས་ནི་རེད་མ། དབང་འཛིན་པ་མྱི་ངན་པ་ཟིག་རེད་ཟེར་ནི་མ་རེད་བ། ཆ་འཇོག་དགོས་ནི་རེད་ཟེར་ནི་རེད། དེ་གང་རེད་ཟེར་ན་མྱིའི་རྩ་བའི་རང་བཞིན་དུ་མི་དགེ་བ་ཡིན་དུས་དུས་དང་དུས་སུ། དེ་གང་རེད་ཟེར་ན་མྱིའི་རང་བཞིན་དུ་མི་དགེ་བ་དེ་རྐྱེན་དང་འཕྲད་ན་སེལ་ཡོང་ཟེར་གོ་ནི་རེད། རྐྱེན་དང་འཕྲད་ན་སེལ་ཡོང་ཟེར་ནོ་དོན་ཆི་ཟེར་ཟེར་ན་མྱི་གི་བསླུ་བྲིད་ཟེར་རྒྱུ་ཞིག་གི་ལྡོག་དཀའ་ཟེར་ནི་རེད། གང་རེད་ཟེར་ན་རྒྱུ་གི་བསླུ་བྲིད། དབང་གི་བསླུ་བྲིད། མྱིང་གི་བསླུ་བྲིད། མཛེས་མའི་བསླུ་བྲིད་ལ་སོགས་པ་མྱི་དེ་བསླུ་བྲིད་ད་ཐུག་དུས་ཁུར་གི་ངོ་ན་འབུད་ཡོང་རྒྱུ་ཟིག་ཡོད་ཟེར་གོ་ནི། ད་གི་མྱི་དབང་ཆེན་དང་སྟོབས་ཆེན་དེ་དག་བསླུ་བྲིད་ད་ཐུག་གི་གོ་སྐབས་ཤིན་ཏུ་མང་ནི་རེད་ཟེར་ན། ད་གི་ཡིན་གཅིག་མིན་གཉིས་དབང་ཆེན་སྟོབས་ཆེན་ཆ་ག་དེ་མོ་ཟིག་གི་འགོག་དགོས་མིན་ན། དེ་ཆ་ག་ཟིག་མ་བཀག་དུས་རང་ཁྱིམ་མྱི་ཟིག་གི་ལས་ངན་པ་མི་སྒྲུབ་ད། ད་ཅི་ལས་ཀ་ཤིན་ཏུ་ངན་པ་སྒྲུབ་ཟེར་ན་ཁོང་ཚོ་དེ་ཆ་འཇོག་ནི་རེད་ད། ཡང་ད་དེ་མོ་གི་ཁྲིམས་གི་བཟོ་བའི་སྐབས་གི་འདང་རྒྱག་ཚུལ་ཟིག་རེད་ར། འོན་ཀྱང་རྩ་བའི་ཆ་ནས་མྱིའི་རང་བཞིན་དགེ་བ་རེད་ན་མི་དགེ་བ་རེད་ཟེར་དུས་མཚན་ཉིད་རིག་པའི་གི་རྩོད་པ་ཟིག་རེད། མཚན་ཉིད་རིག་པའི་རྩོད་པ་ཟེར་དུས་ང་ཚོ་ཡང་དེའི་ནང་ན་དེ་རང་གི་རིག་གཞུང་ནང་ནས་འདང་རྒྱག་དགོས་ཀྱི་རེད་བསམ་འདུག་གི་ད། ང་ཚོ་འདྲ་ཟིག་ཡིན་ན་ད་མྱིའི་རང་བཞིན་ཟིག་དམིགས་བསལ་གི་ལྕགས་ཀྱི་མི་བཀར་གི་ར། སྤྱིར་བཏང་གང་ཟག་དང་གཙོ་བོ་རང་བཞིན་རང་བཞིན་ཟིག་སྦྱར་དུས་སེམས་གི་ཐོག་སྦྱར་རྒྱུ་རེད་ད། སེམས་མ་ང་ཅག་གི་རྩ་བའི་སེམས་ལ་གཙོ་སེམས་མ་དབང་ཤེས་གི་སེམས་ད་དེ་ནས་ཡིད་ཤེས་གི་སེམས་དེ་མོ་རིགས་གཉིས་ཡོད་གི། སེམས་གི་སྐོར་ར་རྣམ་གཞག་འགྲེལ་བཤད་རྒྱས་ཤོས་དེ་ཐོགས་མེད་སྐུ་མཆེད་གཉིས་ཀ་རེད་ར། མངོན་པ་གོང་མ་ནས་མངོན་པ་གོང་འོག་གཉིས་ནས་ད་སེམས་བྱུང་51ལ་སོགས་པ་ཐོགས་མེད་སྐུ་མཆེད་གཉིས་ཀྱིས་གསུངས་ཁྱེར་འོང་ཟེར། དེ་རིགས་གསུངས་ཁྱེར་འོང་ན་ད་མངོན་པ་གོང་མའི་ལུགས་འདྲ་ཟིག་ཁ་ཡིན་ན་རྩ་བའི་ཆ་ནས་སེམས་སུ་ཡོངས་སུ་རྫོགས་པའི་འཁོར་ར་ཀུན་འགྲོ་ལྔ་ཡོད་གི་ཟེར་བ། ཀུན་འགྲོ་ལྔ་བོ་ངེད་ཀྱིས་འདི་རིགས་བལྟས་ན་ཀུན་འགྲོ་ལྔ་བོ་དགེ་བ་མ་རེད། མི་དགེ་བ་མ་རེད། ཀུན་འགྲོ་ལྔ་བོའི་ནང་དགེ་མི་དགེ་ལུང་མ་བསྟན་ཅི་རིགས་ཡོང་ཆོག་པ་ཟིག་རེད། དེ་བཞིན་དུ་མངོན་པ་འོག་མ་ཀུན་མཁྱེན་དབྱིག་གཉེན་གྱི་ལུགས་འདྲ་ཟིག་ན་སེམས་ཀྱི་ས་མང་10དེ་སེམས་ཐམས་ཅད་ཀྱི་འཁོར་དུ་ཡོད་གི་ཟེར། ཀུན་འགྲོ་ལྔ་བོའི་ཐོག་ཡུལ་ངེས་ལྔ་བཞག་བཞག་ནི་རེད། དེ་ཡང་ང་ཚོས་བལྟས་ན་དགེ་མི་དགེ་གང་ཡང་དང་འཇོག་མི་ཐུབ་པ་ཞིག་རེད་ཟེར། དེས་ན་ནང་པའི་རིག་གཞུང་གི་ནང་ནས་ཕྱིའི་རང་བཞིན་ཟེར་ནོ་དེ་དང་ནུབ་ཕྱོགས་ཀྱི་རིག་གཞུང་ནང་ནས་ཕྱིའི་རང་བཞིན་ཟེར་ནོ་འདི་གཉིས་ཀ་མཚམས་མཚམས་མ་དོན་དག་ཟིག་གོ་ནོར་ཟིག་མི་འདྲ་ས་ཆེ་པོ་ཟིག་མཐོང་གི། ང་ཅག་གིས་སེམས་ཀྱི་རང་བཞིན་དགེ་བ་ཡིན་མིན་སེམས་ཀྱི་གཤིས་དགེ་བ་ཡིན་མིན་བཤད་ཁྱེར་འོང་དུས་ན། བདེན་གཉིས་ཀྱི་ཐོག་ནས་བསམ་བློ་བཏང་ན་ཀུན་རྫོབ་ཀྱི་རྣམ་གཞག་འདི་ལས་ཀྱི་ཧར་སྣང་གི་དོན་དམ་པའི་རང་བཞིན་དེ་འདང་རྒྱག་འཇོག་གི་ར། དོན་དམ་པའི་རང་བཞིན་དེ་འཇོག་འཇོག་དུས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གོ་ནི་རེད་ཅི། དེ་དགེ་མི་དགེའི་རྣམ་གཞག་ཐམས་ཅད་ལས་འདས་པ་ཟིག་རེད་ར། དེ་སྤྱིར་བཏང་ཆི་ཟིག་གོ་ནི་རེད་གོ། དེ་ཁྱེར་འོང་དུས་གོ་ཁུར་གི་མཐར་ཐུག་གི་རང་བཞིན། ད་དོན་དམ་པའི་རང་བཞིན་ཟེར་དུས་དེ་དགེ་དང་མི་དགེ་གི་རྣམ་གཞག་དེ་མོ་མེད་གི་བསམ་འདུག་གི། དེ་ཡིན་ན་ང་ཚོ་ནང་པའི་སེམས་ཀྱི་རང་བཞིན་མཐར་ཐུག་དགེ་མི་དགེ་གང་དུའང་ཁས་མི་ལེན་ར། ད་དེ་ཡང་ནང་པའི་མཁས་པ་ཐམས་ཅད་ཀྱི་ནང་ན་སེམས་ཀྱི་རང་བཞིན་རྫོགས་པའི་སངས་རྒྱས་ཡིན་གསུང་མཁན་ད་དེ་མོ་མང་བོ་ཡོད་དུས། ད་དངོས་གནས་བཤད་ན་སེམས་ཀྱི་རང་བཞིན་ཏག་ཏག་ནང་པའི་གཞུང་གི་ནང་ན་དེ་མོ་ཟིག་རེད། ཁོ་ཚོས་བཤད་ཀྱིན་པའི་སེམས་ཀྱི་རང་བཞིན་སེམས་ཀྱི་རང་བཞིན་མྱིའི་རང་བཞིན་ཟེར་རྒྱུ་དེ་མང་ཆེ་བ་ང་ཚོས་དྲི་མ་རྣམས་ནི་གློ་བུར་བ་ཟེར་རྒྱུ་དེའི་ནང་ན་ཡོད་རྒྱུ་ཟིག་རེད་ད། དེའི་ནང་ན་ཡོད་རྒྱུ་ཟིན་དུས་སྤྱིར་ང་ཚོས་གང་ཟག་ཟེར་རྒྱུ་དེ་ཐམས་ཅད་པོ་མྱི་ཐམས་ཅད་པོ་གཅིག་པ་ཡིན་པ་ཁས་ལེན་གི་མ་རེད་ར། སྐྱེ་བ་སྔ་ཕྱིའི་ལྟ་བ་འདི་ཁས་བླངས་ཁྱོད་རང་འདུག་ན་ནང་ན་འཕགས་པའི་གང་ཟག་བསམ་གྱིས་མི་ཁྱབ་པ་དང་སྐྱེ་བོ་ཉོན་མོངས་ཅན་གཉིས་སུ་དབྱེ་ནི་རེད་ད། ནུབ་ཕྱོགས་ཀྱི་རིག་གཞུང་གི་ནང་ནས་ལྷག་ཏུ་དེང་རབས་ཚན་རིག་གི་མྱི་རིགས་གཅིག་མིན་མེད་ཟེར་གྱི་རེད། རིན་ཆེན་གཅིག་མིན་མེད། མྱི་རིགས་གཅིག་མིན་མེད། མིའི་རང་བཞིན་གཅིག་མིན་མེད་ཟེར་གྱི་རེད། ང་ཚོས་ཡང་གློ་བུར་གྱི་དྲི་མའི་ཐོག་ནས་སྦྱར་དུས་དེ་ཁས་མི་ལེན་གི་ར། འོན་ཀྱང་ང་ཚོས་ཡང་སྐྱེ་བོ་སེམས་ཅན་མང་ཆེ་བ་ཟེར་ན་ཆོག་གི་ད། ད་ཤིན་ཏུ་ཉུང་ཉུང་རེ་ཟུང་ཟིག་མ་གཏོགས་མང་ཆེ་བ་དེ་ལྷན་སྐྱེས་ནས་མ་རིག་པའི་དབང་དུ་སོང་བསྡད་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་ལྷན་སྐྱེས་ནས་རྗེས་སུ་འབྲེལ་བསྡད་ཡོད་པ། དེ་འདྲའི་ཁས་ལེན་དགོས་པ་རེད། དེ་ཁས་བླངས་ཁྱེད་རང་དུ་ཁོང་ཚོའི་རིན་ཆེན་ཨེ་ཟེར་རྒྱུ་ཆ་བཞག་ན་ཁྲིམས་འཇོག་དགོས་ནོ། ད་ང་ཚོའི་སེམས་ཅན་ཐམས་ཅད་མ་རིག་པའི་དབང་དུ་སོང་བསྡད་ཟེར་ནོ་ཉ་དེ་འགལ་བ་གང་ཡང་མེད་གི། རེད་དེ། ང་ཚོ་ཡང་སེམས་ཀྱི་རང་བཞིན་དགེ་བ་ཡིན་མི་དགེ་བ་ཡིན་ཟེར་ན་ལམ་སང་དེ་ལན་རྒྱག་ཆོག་ཆོག་ཟིག་མ་རེད། ང་ཚོས་གློ་བུར་བའི་སེམས་དེ་དག་གི་ནང་ན་དགེ་བའི་སེམས་ཡང་ཡོད་གི། ཉོན་མོངས་པའི་སེམས་ཡང་ཡོད་དུས་ན་དགེ་མི་དགེའི་སེམས་དེ་རིས་མེད་དུ་གང་ཟག་གི་སེམས་ལ་འཁོར་གོ་ནོ་ལྟ་བ་དེ། འཐད་ཀྱི་རེད་བསམ་གོ་མ་རེད། ཤིང་མཐའ་གཅིག་ཏུ་མིའི་རང་བཞིན་དགེ་བ་ཡིན་དང་མི་དགེ་བ་གཉིས་ཀ་ཡིན། ད་དེ་ཚོ་རང་དཔྱད་གཞི་ཙམ་ཡིན་གོ། རྣམ་པ་ཚོ་ག་ལེ་ག་ལེ་བཤད་ཚིག་གི། སྤྱིར་བཏང་ང་གཅིག་གི་སེམས་བྱུང་ད་དེ་ཚོ་ཁྲིད་ནས་ཀ་ནུབ་ཕྱོགས་ནས་འདི་ཟིན་འདི་ཧྥོ་ལོ་ཡི་དི་གི་སེམས་ཁམས་རིག་པ། སེམས་ཁམས་རིག་པ་འདི་精神分析法ཟེར་གྱི་སོང་། སེམས་ཁམས་དབྱེ་ཞིབ་ཀྱི་རིག་གཞུང་འདི་ཉེ་རབས་ཀྱི་ཧ་ལས་པའི་ནུབ་ཕྱོགས་ཀྱི་སེམས་ཁམས་ཀྱི་ཐོག་གི་གྲུབ་མཐའ་ཆེ་པོ་ཟིག་རེད། དེ་ཚོ་ཧར་དུ་ཟུར་དུ་ཡིན་ན་དཔེ་མི་ཟིག་ཡག་པོ་ཡོད་ཀྱི་རེད་བསམ་འདུག་གི། རྗེས་མ་དེ་ཚོ་ག་ལེ་ག་ལེ་བོད་འགྱུར་བྱུང་དེ་མི་ཟིག་གི། དེ་ནས་ང་ཅིག་སེམས་བྱུང་རེ་ཟིག་ཁྲིད་རུང་། སེམས་རེ་རེ་གནས་སྐབས་གང་འདྲ་ཟིག་གི་སྐབས་མངོན་དུ་གྱུར་གི། སེམས་རེ་རེ་གི་དཔེར་ན་དགེ་བའི་སེམས་ཟིག་ཡིན་ན་དེ་དགེ་བའི་སེམས་རིག་ཡིན་སྟངས་དེ་ཁྱིམ་ཚང་གི་ནང་ནས་ཆི་མོ་ཟིག་རེད། ཚོགས་པའི་ནང་ནས་ཆི་མོ་ཟིག་རེད། རྒྱལ་ཁབ་སྦྱར་བཞག་ན་ཆི་མོ་ཟིག་རེད། མི་དགེ་བའི་སེམས་རེ་ཟིག་ན་བྱེ་བྲག་གི་ཡར་མར་སྦྱར་ཚིག་གི་སེམས་རེ་རེ་གི་ད་ལྟ་གི་ཅིག་རྫུན་ཟེར་རྒྱུ་འདྲ་ཟིག་ན་མྱི་ཁེར་ཟིག་གི་ཐོག་སྦྱར་དུས་ཆུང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 ་ཟིག་རེད་ར། ཚོགས་པ་ཟིག་ད་དེ་མོ་ཟིག་ཡར་སྦྱར་སོང་དེ་ནས་དེ། རྫུན་ཟེར་རྒྱུ་ཡར་སྦྱར་བཞག་དུས་ནས་ཤིན་ཏུ་འཇིགས་སུ་རུང་བ་ཟིག་ག་ལོག་འགྱོ་ནོ། དེ་བཞིན་དུ་སེམས་བྱུང་ཡང་དེ་རིགས་ཡར་བསྒྱུར་མར་བསྒྱུར་ཡིན་ནོ་ད། བཤད་པ་མང་བོ་བཏང་ན་ལྕགས་ཀྱི་ཡག་གི་བསམ་འདུག་གི། ད་དེ་ཚོ་རང་འདི་ནས་རང་ཆི་ཟིག་གོ་ནོ་བཤད་པའི་སྒོ་ཙམ་དུ་ཞུ་ནས་ཡིན། ད་ནི་ད་འདི་རེད། རྒྱལ་སྲས་ཟླ་བ་ལས་བྱུང་སྲིད་མུན་ཕྱིས་པ་ཡི། དཔལ་གྱི་དྲི་མ་དང་བྲལ་དྲི་མ་མེད་འདི་ཡང་། སྟོན་ཀའི་དུས་ཀྱི་ཟླ་བའི་འོད་ནི་ཇི་བཞིན་དུ། འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན། དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་གཉིས་པའོ། ད་ཆི་ཟིག་གོ་ནོ་མཇུག་བསྡུ་བ་རེད། ཚིག་བཞི་ཚིག་བཞི་བཟོ་ནོ། ད་མཇུག་གོང་ནས་ཡང་ཟླ་བ་དཔེ་སྦྱར་བཞག་དང་འདི་ནས་ཡང་དཔེ་སྦྱར་བཞག་ཟླ་བ་རེད་ར། དཔལ་ལྡན་ཟླ་བ་དཔེ་འཇོག་རྒྱུ་ཟླ་བ་ཁེར་རོ་མིན་ནས་ཀྱི་མ་རེད། ད་རྒྱ་གར་བ་ཞིག་གི་ཟླ་བ་དགའ་ནི་རེད་ར། རྒྱ་གར་བ་ཤིན་ཏུ་གནའ་དུས་སུ་དངོས་གནས་དྲང་གནས་ཀྱི་ཚ་བ་ཆེན་པོ་ཧ་ལས་པ་རེད་རེད། ད་དུང་གནམ་འཕྲུལ་ཆས་གློག་མ་ཐོན་གོང་ང་མཚན་མོའི་དུས་དུ་ཁིར་ཆ་གི་ཆེས་སྐྱིད་པའི་དུས་རེད། ད་ཉིན་དཀར་ཚ་བའི་ནང་ནས་མར་སོང་ན་ནག་སང་ཏག་ཏག་ག་ད་ནི་མཚན་མོ་འདི་དགའ་ནི་རེད། ད་གི་ལེགས་པའི་ཡོན་ཏན་བྱ་བ་བཟང་བོ་ཟིག་ཆི་ཟིག་འདུག་ཟླ་བ་ད་ཟླ་བ་ཏག་ཏག་དཔེ་སྦྱར་གི། ཁར་ཉིན་སྦྱིན་པའི་ཡོན་ཏན་སྦྱར་དུས་ཡང་ཟླ་བ་དཔེ་སྦྱར་ནི་རེད་ར། ས་དང་པོ་རྒྱུ་ད་ས་དང་པོ་རབ་ཏུ་དགའི་ཡོན་ཏན་དུ་ཟླ་བ་དཔེ་སྦྱར་ནི་རེད། འདི་ནས་ཡང་ཟླ་བ་ལ་དཔེ་སྦྱར་གོ་གི། ད་འདི་རེད། དཔེ་ཆི་ཟིག་སྦྱར་ཡོད་གི་ཟེར་དུས། རྒྱལ་སྲས་ཟླ་བ་ལས་བྱུང་ཟེར་ཁྱད་ཆོས་གཅིག་རེད་ད། ཚུལ་ཁྲིམས་ཀྱི་ཡོན་ཏན་དྲི་མ་མེད་པ་དེ་བྱང་ཆུབ་སེམས་དཔའ་ས་གཉིས་པ་དེ་ཟླ་བ་ལྟ་བུ་ཟིག་རེད། དེ་ལས་བྱུང་བ་ཟིག་རེད། སྲིད་མུན་ཕྱིས་པ་ཡི་དཔལ་གྱི་ཟེར་ནོ་དེ་ཁྱད་ཆོས་གཉིས་པ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ས་གཉིས་པའི་རྒྱུད་ཀྱི་ཡོན་ཏན་དེ་འཁོར་བའི་དུས་ཡོན་ཏན་ཟིག་རེད་ཟེར་ན་མ་རེད་གསུངས་ནི་རེད། སྲིད་པའི་ཁོངས་སུ་གཏོགས་པའི་ཡོན་ཏན་ཟིག་མ་རེད་ཟེར། ས་གཉིས་པའི་རྒྱུད་ཀྱི་དུས་ཡི་གི་ཚུལ་ཁྲིམས་ཀྱི་ཡོན་ཏན་དེ་རེད། ད་སྲིད་པ་ཡི་དཔལ་དུ་གྱུར་པ་ཟིག་རེད་ཟེར། གང་ཟག་ཁོ་རང་འཁོར་བའི་གཞན་དབང་དུ་སོང་ནས་དེ་མིན་ཟིག་འཁོར་བའི་ཡོན་ཏན་ཟིག་ག་ཕལ་ཆེར། ད་རྩི་མི་སྲིད། ད་འདི་དངོས་སུ་ཡང་ཆ་ཡོད་མེད་མི་ཤེས་གོ། ཚིག་གི་འབྲེལ་དེ་མོ་ཟིག་རེད་ད། འཁོར་བའི་དུས་ཡོན་ཏན་ཞིག་མ་ཡིན་ཡང་། འཁོར་བ་ལ་གནས་པའི་སྐྱེ་བོ་ཐམས་ཅད་ཀྱི་དཔལ་དུ་གྱུར་པ་ཞིག་རེད། དེ་འདྲའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཐུགས་ཀྱི་ཡོན་ཏན་དང་དེ་ལས་འཕྲོས་པའི་ཡོན་ཏན་རྣམས་སྲིད་པ་རྣམས་ཀྱི་དཔལ་དུ་གྱུར་པ་ཟིག་རེད། དྲི་མ་དང་བྲལ་དྲི་མ་མེད་ཟེར་ན་དྲི་མ་མེད་གཉིས་ཐོན་རྒྱུ་སྔ་མ་རྒྱུ་མཚན་རེད། ཕྱི་མ་མིང་རེད། མིང་རེད། ས་གཉིས་པ་འདི་ལ་དྲི་མ་མེད་པ་ཟེར་བ་ནི་འཆལ་ཚུལ་གྱི་སྐྱོན་ཐམས་ཅད་དང་བྲལ་བའི་དྲི་མ་མེད་པ་རེད། དྲི་མ་དང་བྲལ་བའི་རྒྱུ་མཚན་གྱིས་ས་འདི་ལ་དྲི་མ་མེད་པ་ཅེས་བཏགས་ནི་ཡིན། དྲི་མ་དང་བྲལ་དྲི་མ་མེད་འདིའང་ཟེར་ན་ད་ལྟ་རེད། དེ་འདྲའི་གི་ས་དང་གཉིས་པའི་ཡོན་ཏན་དེ་སྟོན་ཀའི་དུས་ཀྱི་ཟླ་བའི་འོད་ནི་ཇི་བཞིན་དུ་ཟེར་ན། ད་སྟོན་ཁ་ཟླ་བ་ཞེ་གི་ཉ་གང་བ་ཡག་པོ་ཤར་གི་ར། ད་ཁར་སང་དེ་རིང་འདི་རེད། སྟོན་ཁ་ཐོན་དོན་ནི་རེད། དོ་དགོང་ཟླ་བ་ཞེ་གི་ཡག་ནི་ནི་མོ་རེད། ཟླ་བའི་འོད་ནི་ཇི་བཞིན་དུ། འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ཟེར་ན། ཟླ་བའི་འོད་ཤར་ཁྱེར་འོང་དུས་ན་མྱི་ཐམས་ཅད་པོ་སྐྱིད་གོ་ས་རེད། རྒྱ་གར་ནས་རང་ད་རྒྱ་གར་ནས་ཡུལ་དུས་དེ་ནས་དཔེ་དུ་འཇོག་གོ་ནི་རེད་མོ། བོད་ནས་འདྲ་ཟེར་ན་དགུན་ཁ་ཙག་ཆེ་དུས་ཟེར་ནི་མོ། ཟླ་བ་ཤར་ཁྱེར་འོང་དུས་གདུང་བ་སེལ་ནི་མ་རེད། ཉི་མ་འདྲ་བོ་དྲོ་ཁྱེར་འོང་དུས་སེམས་ནང་ཟིག་ག་དགེ་བ་འདྲ་ཟིག་ཤར་འོང་ནི་རེད་མོ། ད་ད་ཡིན་དང་རྒྱ་གར་ནས་ཟླ་བ་ཤར་ཁྱེར་འོང་དུས་མྱི་ཐམས་ཅད་པོ་བསིལ་བ་ཐོབ་ནི་གི་ད་ད་ཚུལ་ཁྲིམས་ཀྱི་ཡོན་ཏན་ཉིད་དཔེ་སྦྱར་ནི་རེད། སྤྱིར་བཏང་ཚུལ་ཁྲིམས་ཟེར་ནོ་བསིལ་བ་ཐོབ་པའི་དོན་རེད་ཟེར་གོ་ཀ། རྒྱ་གར་ཡི་གེ་ནང་ནས་ཤི་ལ་ཟེར་ནོ་ད། བསིལ་བ་ཐོབ་པའི་དོན་རེད་ཟེར། དེ་ནས་གང་ལྟར་གདུང་བ་སེལ་བར་བྱེད་པ་ཡིན་ཟེར། དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་གཉིས་པའོ་དེ་གསུངས་ནི་རེད། ད་གོང་ནས་ང་ཅག་གིས་སངས་རྒྱས་ཀྱི་བཅུའི་ཡོན་ཏན་དུ། བཅུ་པའི་ཁྲིམས་སྲུང་མ་སྲུང་གི་དོགས་པ་ད། དེ་ནས་ཡང་ཁ་རྩང་བ་ར་གི་ཅིག་འདི་ནས་ཐམ་ངག་འཁྱལ་བཤད་དུས་ན་བསླབ་པ་བཀྲུ་ཡི་དེ་བཤད་ནི་རེད་ར། ཡང་དེའི་སྐབས་མྱི་མང་བོ་ཟིག་གི་ཡང་སྐོར་ཟིག་གི་དགོན་སྡེའི་སློབ་གསོ་ཟེར་རྒྱུ་དག་བསླབ་པ་བཀྲུ་ཡི་སློབ་གསོ་རེད་དེ་མོ་ཟེར་མཁན་ཡོད་ནི་རེད་ར། ཡང་དེ་ཚོའི་སྐོར་ར་གི་ཅིག་གི་བསམ་བློ་རེ་མ་བཏང་ཟིག་གི་ཡང་ཁག་པོ་འདྲ་བཟོ་གི། ཡང་ཁ་རྩང་དེ་མོ་ཟིག་བཤད་ཀྱག་དུས་ང་ཡང་དེའི་སྔ་མ་དེ་ཡ་ཙིག་གི་བཤད་བསམ་དང་། དེ་ནས་ངས་བལྟས་ན་དགོན་སྡེའི་སློབ་གསོ་དང་ང་ཅག་གི་ཆོས་ལུགས་ཀྱི་སློབ་གསོ་འདི་ཐམས་ཅད་པོ་བསླབ་པ་བཀྲུ་བའི་སློབ་གསོ་རེད་ཟེར་ན་དེ་100%ཁོ་ཚོའི་ལྟ་བ་དེ་ཆ་མ་ཚང་བ་དང་ནོར་འཁྲུལ་རེད་བསམ་འདུག་གི། དགོན་སྡེའི་སློབ་གསོ་ཟེར་ན་དེ་རིགས་མང་བོ་ཡོད་རྒྱུ་རེད་ར། དགོན་སྡེའི་སློབ་གསོ་ད་རིགས་མང་བོ་ལོས་ཡོད། ད་དགེ་རྒན་རེ་རེའི་སློབ་གསོ་རིགས་མང་བོ་ཡོད་ནི་རེད། ཁ་རྩང་གི་ཆི་ཟེར་རྒྱུ། ཀླད་པ་བཀྲུ་བའི་སློབ་གསོ་དེ་ཁིར་གི་རྟགས་ཆ་ཙིག་ཚང་དགོས་གི་ར། རྟགས་ཆི་ཟིག་ཚང་དགོས་གི་ཟེར་ན་རང་དང་ལྟ་ཚུལ་ཐ་དད་པ་རྩ་བ་ཉིད་ནས་ཉན་ག་མི་འཇོག་ག་ཉན་མི་ཆོག་ག་དེ་ནས་རང་གི་དེ་ཁས་མ་ལེན་ཐབས་མེད་ཡིན་པ། དེ་འདྲའི་གི་ཆ་རྐྱེན་ཆ་ཙིག་གི་འོག་ནས་དེ་ནས་ཀླད་པ་བཀྲུ་བའི་ཟེར་རྒྱུ་དེ་ཡོང་དགོས་ནི་རེད་ར། དེ་ནས་ང་ཚོས་ད་ཚད་ཤིང་ཟིག་ག་གཅིག་འཛིན་ཆོག་གི་ར། ཁྱོའི་སློབ་སྦྱོང་སློབ་གསོ་ཆི་ཟེར་ན་ཁྱོའི་སློབ་གསོ་དང་སློབ་སྦྱོང་དེ་རང་རང་གི་རྒྱུད་ཀྱི་ཤེས་རབ། དབྱེ་འབྱེད་ཀྱི་ཤེས་རབ་ཡར་རྒྱས་ཡ་ཐོང་ནི། ཐ་ན་ཁོ་མ་ར་འཆད་པ་བོ་དགེ་རྒན་ཡིན་ན་ཆོག་གི། ཆི་ཟིག་ཡིན་ན་ཡོད་ཚད་པོ་དེ་རྟག་པའི་སྒོ་ནས་ཤེས་རབ་ཡར་རྒྱས་ཡ་གཏོང་མཁན་གྱི་སློབ་གསོ་ཟིག་འདུག་ནི་ཀླད་པ་བཀྲུ་བའི་སློབ་གསོ་ཟིག་རྩ་བ་ཉིད་ནས་ཡོད་མ་རེད་ད། བརྟག་དཔྱད་རྩ་བ་ཉིད་ནས་བཏང་མི་ཆོག་ག་ངས་བཤད་ནོ་དེ་100%ཁས་ལེན་དགོས་ནི། ཁས་མ་བླངས་དུས་ལྕག་ཆེན་འཕར་ནི། དེ་འདྲའི་གི་ཡིན་ན་ཡང་དེ་ཀླད་པ་བཀྲུ་བའི་སློབ་གསོ་ཟིག་གཏོགས་གོ་ནི་རེད་མ་གཏོགས། སྤྱིར་ཆོས་ལུགས་ཟིག་དང་ནི་མི་ཟིག་གི་སློབ་གསོ་འདི་ཀླད་བཀྲུ་རེད་ཟེར་ནོ་དེ་རྩ་བ་ཉིད་ནས་ཆ་མ་ཚང་བ་རེད་ཟེར་ནོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ར། དེ་ང་ཚོ་འདི་ཟེར་ན་དེང་སང་གི་སྐད་ཆ་འདྲ་མི་འདྲ་དཔེ་ཆ་འདྲ་མི་འདྲ་ལྟ་རྒྱུའི་ཐོབ་ཐང་ཡོད་པ་རེད། བསམ་ཚུལ་འདྲ་མི་འདྲ་ཡོང་དགོས་ནི་རེད། འདི་འདྲའི་ཡོད་པའི་སྐབས་དེ་ཀླད་བཀྲུའི་སློབ་གསོ་ཟིག་རྩ་བ་ཉིད་ནས་འཇོག་གི་མ་རེད་ད། དེ་ག་ཀླད་པ་བཀྲུ་བའི་སློབ་གསོ་ཟེར་ནོ་དེ་ཡང་གི་ཡང་གི་ཡར་ལག་ཆགས་འོང་དུས་ནི་ཁིར་གི་རྟགས་ཟིག་ཡོད་ཟེར་གོ་ནོ། རྟགས་ཆི་ཟིག་ཡོད་ཟེར་དུས་རྒྱུ་མེད་རྐྱེན་མེད་ད་ཁོ་ཡ་མཚན་ཟིག་བསམ་གྱི་བསམ་ཚུལ་དེ་ཡོད་ནོ། ཁོ་གཞན་ལས་ཁྱད་དུ་འཕགས་དོ། ཁོ་གཞན་ལས་ཡ་མཚན་ཟིག་ཤེས་དོ་བསམ་གྱི་ད། ཁིར་གི་བསམ་ཚུལ་དང་མི་མཐུན་ནི་ད། ཁིར་ག་དགའ་སའི་མྱི། ཁིར་གི་ཁས་ལེན་གྱི་མྱི། ཁིར་གི་ཁས་ལེན་གྱི་ལྟ་གྲུབ་དེ་མི་ལེན་ནི་ཅན་པོའི་ཐོག་སྡང་སེམས་ཟིག་ག་བཟོད་གླགས་བྲལ་བ་ཟིག་ཡོང་རྒྱུ་ད། འདི་མོ་གི་རྟགས་མང་ང་ཟིག་སེམས་མ་ཐོན་ཁྱེར་རུང་ཙི་གི་དེ་ཀླད་པ་བཀྲུས་ནི་གི་འབྲས་བུ་ཡིན་ཟེར་གོ་ནི་རེད། དེ་མ་གཏོགས་བརྩེ་བ་དང་བྱམས་པ་དང་རྒྱུ་འབྲས་དང་གནས་ལུགས་དེ་ཚོ་ཁས་ལེན་མཁན་གི་དེ་འདྲའི་གི་ཁོག་རྒྱ་ཅན་གི་སྐྱེ་བོ་བྱུང་ཙི་གི་དེ་ཀླད་པ་བཀྲུ་བའི་སློབ་གསོ་ཟིག་རྩ་བ་ཉིད་ནས་མ་རེད། དེ་སོ་རང་མ་རེད་བསམ་གི་ད། རྣམ་པ་ཚོ་ཞོར་ར་གཅིག་ཞུ་ནི་ཡིན་ཟེར། དེ་གི་དྲི་བ་ཡོད་ན་གཅིག་གཉིས་ཟིག་ཆི་ད་སྐར་མ་ཆ་ཙིག་ཡོད་གི་ཡ། ངའི་དྲི་བ་ཟིག་ཡ་གི། ངས་ད་ལྟ་རང་བཞིན་ད་ཆི་ཟེར་དགོས། ཚུལ་ཁྲིམས་དེ་ལ་ད་རང་བཞིན་གྱིས་བཅས་པ་དང་རང་བཞིན་གྱི་ ཁྲིམས་དང་། ཁྲིམས་དང་འགལ་བ་ཟེར་གོ་ནོ་དེ་འདྲའི་གི་བཅས་པ་ཅིག་གི་དབང་དེ་ད་ལྟ་ཆོས་ཉིད་ལྟ་བུ་ཟིག་རེད། དེས་ན་སྐྱེ་བོ་གང་ཡིན་ན་ཆ་ཚང་སྒྲུབ་དགོས་པ་ཟིག་རེད་ཟེར་ཡ། དེ་འདྲ་བྱས་འོང་དུས་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་ཅིག་སྤང་བདུན། དཔེར་ན་ལུས་ངག་གི་དེ་ཚོ་གནང་བ་ཡོད་རེད། བྱང་སེམས་སེམས་དཔའ་དེ་ལ་དེ་ནས་ལུས་ངག་གི་བདུན་ལ་གནང་བ་ཡོད་རེད་དེ་འོང་དུས་ཅིག་ཁིར་གི་རང་གི་རང་བཞིན་དུ་ཆགས་པ་དེ་རང་བཞིན་ལྟ་བུ་ཆགས་ཐུབ་པ་ཡིན་ན། དེ་ཅིག་གང་ཟག་སུ་དང་སུ་དེ་ལ་འཇུག་ན་ཉེས་པ་ལྟ་བུ་ཆགས་ཡོད་རེད་ཟེར་དགོས་ལ། དེ་ནས་ང་ཚོ་བོད་ཀྱི་ཡང་ནང་ཡིན་ན་ཆོག་གི། ད་ཅིག་བླ་མ་དེ་ནི་སྐྱེས་བུ་དམ་པ་ཅིག་ཆེན་པོ་ཟེར་ས་ད་སོ་སོའི་བརྩི་ས་གི་དེ་མོ་ཡིན་གི་ན་དེ་ཅིག་སྲོག་བཅད་བཞག་པ་ཡིན་ན། ད་རང་ཉིད་དཔེར་ན་དེ་འདྲའི་གི་སྲོག་བཅད་རྒྱུ་དེ་ཅིག་པ་ཅིག་བདེ་བ་ཐོབ་འགྲོ་བ་ལྟ་བུ་ཅིག་ཆི་ཟིག་ཡོད་དོ། སྐྱེ་བ་ཕྱི་མ་དེ་སོགས་ཅིག་བདེ་འགྲོ་སྐྱེ་རྒྱུ་ལ་སོགས་པ་དེ་འདྲ་ཡོད་སྣང་འདྲ། དེ་འདྲ་སྐོར་ནས་ཡང་ལྟ་ཚུལ་ཞིག་ཡོད་རེད། དེ་ཚོ་གང་འདྲ་ཆགས་རེད། ད་དང་པོ་འདྲ་ཟེར་ན་དཔེ་མེད་བཤད་དཀའ་མོ་རེད་ར། ད་སྤྱིར་བཏང་ཐེག་དམན་ལ་སྲོག་གཅོད་ལ་ནམ་ཡང་གནང་བ་མེད་ལ། ཐེག་ཆེན་གྱི་ཁྱད་པར་འགའ་ཞིག་ལ་ལྟོས་ནས་སྲོག་གཅོད་ལ་གནང་བ་ཡོད་གསུངས་གི། ད་དེ་དཔེར་ན་སྐྱེས་རབས་ན་གཏམ་རྒྱུད་ཚོ་བྱུང་བ་གི་རེད་ཡ། གཏམ་རྒྱུད་དུ་དེད་དཔོན་སྙིང་སྟོབས་ཆེན་པོ་ཟེར་རྒྱུ་ཚོང་བ་500ཁྱེར་ནས་ད་ནོར་ལེན་ནས་སོང་ནི་རེད། དེ་ནས་ནོར་ལེན་ནས་སོང་ནས་སྐབས་སུ། དེ་ནས་ད་དེང་སང་ན་མཚོ་ཇག་རེད་ར། སོ་མ་ལི་གི་海盗ཟེར་རྒྱུ་ཟོ་ཀ་གན་གི་མཚོ་ཇག་མི་ནག་མདུང་ཐུང་ཅན་ཟེར་རྒྱུ་ཟིག་ཞིག་གི་རྒྱུ་ནོར་ཁོ་རང་འཕྲོག་ནས་མི་ཆོག་ནས་ཚོང་བ་ཐམས་ཅད་པོ་བསད་འཇོག་ནས་དེ་མོ་གི་མཚོ་ཇག་ཆེན་པོ་ཟིག་ག་ཐུག་སོང་ཟིག་ར། མཚོ་ཇག་ཆེན་པོ་ཟིག་ག་ཐུག་སོང་དུས་ད་དེད་དཔོན་སྙིང་རྗེ་ཆེན་པོ་འདམ་ཁ་གཉིས་ཡོད་གི། དེ་རེད། འདམ་ཁ་གཅིག་ཆི་ཟིག་ཡོད་གི་ཟེར་དུས་རང་གི་རྒྱུ་ནོར་ཐམས་ཅད་པོ་འཕྲོག་ག་འཇུག་ཚོང་བ་500བོ་སྲོག་ཤོར་ག་འཇུག་རྒྱུ་དེ་རེད། འདམ་ཁ་གཅིག་དམག་འཁྲུག་རྒྱག་ནི་ད་སོང་ན་ད། མི་ནག་མདུང་ཐུང་ཅན་བསད་རྒྱུ་དེ་ཡིན་ཙང་རེད། དེ་ཡིན་སོང་ན་དེད་དཔོན་སྙིང་རྗེ་ཆེན་པོ་མི་ནག་མདུང་ཐུང་ཅན་བསད་བཞག་གི་ད། ད་དེ་དེད་དཔོན་སྙིང་རྗེ་ཆེན་པོ་རྒྱུ་ར་ཆི་ཟིག་བསམ་མ་གི་ཟིག་གང་ཟག་ཟིག་གི་སྲོག་བཅད་ཀྱག་ཟིག་མྱི་བསད་ཀྱག་ཟིག་ར། ཡིན་ན་གང་ཟག་དེའི་སྲོག་བཅད་རྒྱུ་བོ་ད་གཅིག་གང་ཟག་ཁོ་རང་མ་བསད་དུས་ཁུར་གི་ཆ་བསད་འཇོག་གི་ད། གཉིས་ནས་དེ་བསད་ནི་ད་མྱི་ཚོང་བ་500འི་སྲོག་བཅད་བཞག་ནི་རེད་ད། དེ་བཅད་བཞག་དུས་ང་ཚོའི་རིག་གཞུང་གི་ནང་ནས་ཐེག་ཆེན་གི་རིག་གཞུང་གི་ནང་ནས། དེད་དཔོན་སྙིང་རྗེ་ཆེན་པོས་ཚོང་བ་500སྲོག་བསྐྱབ་རྒྱུའི་དོན་དག་མི་ནག་མདུང་ཐུང་ཅན་བསད་བཅུག་ནོ་དེ། ཐེག་ཆེན་གྱི་གཞུང་གི་ནང་ནས་ད་དེ་ལ་སྡིག་པ་མེད་པར་མ་ཟད། དེ་གྲངས་མེད་གཅིག་གི་ཚོགས་རྫོགས་སོང་གི་ད་གསུངས་བཞག་ནི་རེད། ད་གསུངས་དུས་ད་འདི་ནས་སྤྱིར་བཏང་གང་ཟག་གཅིག་གི་སྲོག་བཅད་མི་ཆོག་པ་དེ་རང་བཞིན་གྱི་ཁྲིམས་ཡིན་པ་གཏན་ལ་ཕབ་ནོ་ད་ད་ལྟའི་གི་དེ་གཉིས་བར་འགལ་བ་ཡོད་ག་ཟེར་དུས་དེ་ཧ་ཅང་གི་ད་བཤད་ཁག་པོ་ཆི་ཟིག་དགོས་ནི་རེད་གོ། བཤད་དཀའ་མོ་ཟིག་རེད་ད། གཞན་ལ་སྲོག་མི་འཕྲོག་པ་ཟེར་ནོ་དེ། གཞན་གྱི་སྲོག་མི་འཕྲོག་པ་གཞན་ལ་འཚེ་བ་མེད་པ་ཟེར་ནོ་དེ་ཡང་ཁ་ཤས་ཟིག་གི་དེ་གནས་སྐབས་གཉིས་ཡ་སྦྱར་དགོས་ནི་རེད་ར། གནས་སྐབས་གཉིས་གང་རེད་ཟེར་ན་ཁྱོད་སོང་ནི་ད་འགལ་མེད་ཀྱི་སྐྱེ་བོ་ཉེས་མེད་ཀྱི་སྐྱེ་བོའི་སྲོག་འཕྲོག་མི་རུང་བ་རེད། དེ་མ་གཏོགས་ཁྱོད་རང་ཉིད་ཀྱི་སྲོག་ལ་འཚེ་བ་ཡོད། ཁྱོད་རང་ཉིད་ཀྱི་རིགས་རྒྱུད། ཁྱོད་རང་ཉིད་ཀྱི་ལུང་བ་ལ་སོགས་པ་དེ་འདྲའི་གི་གང་ཟག་ཁྱིམ་རྒྱུད་ལ་སོགས་པ་ཇག་པ་དང་རྐུན་མའི་འཚེ་བ་ཡོད་ནི་སྐབས་ཁྱོད་དེ་ལ་ངོ་རྒོལ་རྩ་བ་ཉིད་ནས་ཡེད་མི་ཆོག་ཟེར་ནོ་དེ་དོན་མ་རེད། སྐུ་མདུན་གི་དག་གསུང་གི་གི་ད་སྐུ་མདུན་ན་དེ་མང་གི་དྲི་བ་ཡོད་གི་ཕྱི་རྒྱལ་གི། འོ་ན་ནང་པའི་རིག་གཞུང་ལྟར་ན་དམག་འཁྲུག་ཟིག་གཏན་ནས་ལངས་མི་ཉན་ནི་རེད། ནུབ་ཕྱོགས་ཀྱི་རིག་གཞུང་ནང་ནས་དམག་འཁྲུག་འདི་ལ་འཇིག་རྟེན་ན་བདེན་པའི་དམག་འཁྲུག་ཟེར་རྒྱུ་ཟིག་དང་བདེན་པ་མེད་པའི་དམག་འཁྲུག་གཉིས་ཡོད་ནི་རེད། 正义战争ཟེར་ན་དམག་འཁྲུག་འདི། བདེན་དྲང་གི་ཕྱོགས་ལ་ལངས་དུས་དམག་འཁྲུག་དེ་ཡང་འཛམ་གླིང་བདེ་ཐབས་ཀྱི་རིག་གཞུང་གི་ནང་ན་གལ་ཆེན་པོ་ཟིག་ཆགས་འདུག་དུས། ནང་པའི་རིག་གཞུང་གི་ནང་ནས་དམག་འཁྲུག་གཏན་ནས་མཐའ་གཅིག་ཏུ་དགོས་ར་ཨེ་རེད་ཟེར་དུས་ཁོང་རིག་གི་དེ་མི་གསུང་གི། ད་སྐབས་རེ་སྐབས་རེ་དགོས། སྐབས་རེ་སྐབས་རེ་མི་དགོས་ཟེར། ཡེ་ཤུ་གི་ཡང་མཁས་པ་སྐོར་ཟིག་གི་ག་དུས་ཡིན་ན་དགོས་དེ་རེད། ད་དམག་འཁྲུག་ག་བདེན་དྲང་གི་དམག་འཁྲུག་ཟེར་རྒྱུ་ཟིག་སྤྱིར་བཏང་མེད་ཟེར་ནས་དེ་རིགས་ལན་རྒྱག་གོ་གི། དེ་སོང་ན་ང་ཚོའི་མི་ནག་མདུང་ཐུང་ཅན་གྱི་གཏམ་རྒྱུད་དེའི་ཐོག་ན་ཡང་རྣམ་པ་ཀུན་ཏུ་དམག་འཁྲུག་ལ་མི་དགོས་ནོ་དེ་དེའི་ནང་ཡོད་དོ་གི། ནི་ཚོང་བ་ལྔ་བརྒྱའི་སྲོག་བཅད་པའི་ཆེད་དུ་མདུང་ཐུང་ཅན་བསད་བཅུག་ནི་རེད་ད། དེ་སོང་དུས་དེ་ཤིན་ཏུ་བརྗོད་བྱ་ཆེན་པོ་ཟིག་འདུག་ང་ཚོས་ད་རུང་མུ་མཐུད་དུ་དེ་ཧར་བཤད་པ་གཏང་དགོས་རྒྱུ་རེད་བསམ་འདུག་གི། ད་དེ་གཅིག་རེད། མང་བོ་ཟིག་གི་དོན་དག་གཅིག་བསད་བཅུག་ནོ་དེ་སྐྱོན་གི་མི་སྐྱོན་གི་ད་ར། ནུབ་ཕྱོགས་ནས་ཀུན་སྤྱོད་རིག་པ་བཤད་ཁྱེར་རུང་ཟིག་གི་དཔེ་ཟིག་ཧ་ལས་པའི་ད་ཆི་ཟིག་དགོས་ནོ་ཆེན་དཔེ་ཟིག་འགོད་ནི་དེ་ཅིག་ཅིག་གི་གྲུབ་མཐའ་ཆེན་པོ་ཟིག་གི་ཐོག་ནས་བཀྲལ་དགོས་རྒྱུ་ཟིག་རེད། ད་དཔེ་འཇོག་པ་ཡིན་ན། མྱི་ཟིག་ཐག་ཟིག་གི་ཐོག་ང་ཅག་གི་དེང་སང་ཡུལ་སྐོར་བ་འདྲ་དེ་མོ་སོང་ཟིག་གི་སོ་ལྟ་བ་ཟིག་ནི་ད་ཡར་ཡུལ་སྐོར་གི་སྒང་ཡར་ཐག་པའི་ཐོག་ཆི་ཟིག་དགོས་ནི་རེད་གོ། སྒམ་འདྲ་ཁང་གླ་འདྲ་ཆུང་ཆུང་རེ་གི་ནང་ནས་འགྱོ་རྒྱུ་ཟིག་ཡོད་ག། དེ་མོ་ཟིག་གི་ནང་ནས་མར་འགོང་དགོས་ན་གློ་རྒྱག་གློག་ཆད་སོང་ནི་འདྲ་ཡང་ན་ཐག་པ་ཆད་སོང་ནི་འདྲ། ཐག་པ་ཆད་སོང་དུས་མོ་གི་གནད་དོན་འདི་ན་མྱི་ལྔ་ཡོད་གི་ཟེར་གོ་གི། ད་ང་མར་ཤོར་རྒྱུག་ཁྱེར་འོང་དུས་མྱི་ལྔ་བོ་བསད་འཇོག་གི་ད། དེའི་འདི་ས་གི་ཧར་སྐྱེས་ས་གི་གནད་དོན་འདི་ན་མྱི་གཉིས་ཡིན་ཡང་ན་མྱི་གསུམ་ཡོད་གི་ཟེར་གོ་གི་ད། ང་ཧར་དེ་ས་སྐོར་བཞག་ཟིག་གི་ང་སྐོར་གྱི་གོ་སྐབས་འགྲོ་ཡོད་གི་དུས་ཚོད། ད་ང་སྐོར་ན་འགྲིག་ནི་རེད་ན་སྐོར་ན་མི་འགྲིག་ནི་རེད། ད་ཀུན་སྤྱོད་རིག་པའི་ཐོག་ནས་ཅིག་ཅིག་གི་མཚན་ཉིད་རིག་པའི་བརྗོད་བྱ་ཆེ་པོ་ཟིག་རེད་ད། སྐོར་ར་བཞག་ད་འདི་ཆ་ག་བསད་འཇོག་ནི་རེད་ད། སྐོར་ར་བཞག་ད་བསད་རྒྱུ་མྱི་གསུམ་བསད་མེད་གི། མ་སྐོར་ད་མྱི་ལྔ་བསད་འཇོག་གི་ད། དངོས་གནས་དྲང་གནས་བཤད་ན་ཤི་རྒྱུ་མྱི་ལྔ་བོ་ཤི་ན་ཁེ་དོ་ནི་རེད། ད་མྱི་ལྔ་བོའི་དོན་དག་དེ་ཆ་མི་བསད་ཀྱི་དོན་དག་གཞན་པ་ཆ་ཚིག་བསམ་ནས་བསད་ཀྱི་ནི་རེད། ད་འགྲིག་ནི་རེད་ན་འགྲིག་ནི་མ་རེད། ད་ཧ་ཅང་གི་ད་མཚན་ཉིད་རིག་པའི་བརྗོད་བྱ་ཆེ་པོ་ཟིག་རེད། ཆ་ཟིག་ནས་འགོ། དེ་མོ་རེད་ཟེར། ད་དེ་ཚོའི་ཕྱོགས་ད་ཕྱོགས་མང་ནས་བཤད་པ་བཏང་ཚིག་གི། 天空之眼ཟེར་ནས་གློག་བརྙན་བཟོ། ད་དེའི་ནང་ནའང་ད་སྟོན་དགོས་ནི་རེད། ཧ་ར་བལྟས་ན་ད་སྤྱིར་བཏང་གི་ཚོང་ལས་གློག་བརྙན་ལྟ་བུ་ཟིག་རེད། ཨ་རིག་གློག་བརྙན་ཟིག་རེད། ད་ནང་གི་ལྟག་ག་ན་དེ་གི་ལྟ་གྲུབ་གི་རིག་གཞུང་ད་སྟོན་དགོས་ནི་དེ་མོ་ཟིག་རེད། ད་དེ་རིང་རྒྱས་པ་བཤད་ཁོམ་མེད་གི། ད་གཅིག་རེད། གཉིས་ནས་ད་ལྟ་རྒན་གི་ཟེར་རྒྱུ་དེ་རེད། ཁ་རྩང་གི་ཁྱེད་ཀྱི་གང་ཟག་སྒེར་མཚན་དང་བསྟན་པ་སྤྱི་མཚན་ཟེར་ནི་ད་སྣ་ཁ་གཉིས་ཡིན་ནི་རེད་ར། དེ་སོང་ན་དངོས་གནས་གི་ད་འཇིག་རྟེན་གི་ཆོས་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་ཡིན་དུས་ཡོངས་སུ་རྫོགས་པ་ང་ཚོའི་སྐྱེ་བོ་གི་ད་ལྟའི་གི་རྗེས་དཔག་དང་ད་ལྟའི་ཤེས་རབ་གི་ཁོངས་སུ་འཇིག་རྟེན་གི་རྣམ་གཞག་ཐམས་ཅད་ཚང་བ་ཡོད་པ་མ་རེད། དེ་བརྒྱ་ཆ་100་རེད་ད། དེ་ཡིན་དུས་གསང་སྔགས་གི་བསམ་གྱིས་མི་ཁྱབ་པའི་གནས་ཚུལ་དང་བསམ་གྱིས་མི་ཁྱབ་པའི་ཆི་ཟིག་དགོས་ནི་རེད་གོ། དེ་ཚོ་ད་རྩ་བ་ཉིད་ནས་ཡོད་པ་མ་རེད་ཟེར་ན་ང་ཚོ་རྩ་བ་ཉིད་ནས་དངོས་གནས་དྲང་གནས་ལབ་ཤེས་ནི་མ་རེད། ད་སྔོན་གྱི་རྒྱ་གར་གྲུབ་ཆེན་དེ་ཚོའི་གཏམ་རྒྱུད་དེ་ཚོ་དེ་རྫུན་པ་རེད་ཟེར་རྩ་བ་ཉིད་ནས་ལབ་ཤེས། དེ་གཏན་ནས་བཤད་མི་ཤེས་པ་རེད། དེ་སོང་ན་གང་ཟག་སྒེར་གྱི་ཐོག་ནས་ཧ་ལས་པའི་གི་དེ་འདྲའི་གི་ཚད་ཐོག་མཐོན་པོ་ཅན་དུད་འགྲོ་ལ་སོགས་པ་བསྒྲལ་ན་དག་ཞིང་འགྲིམ་མཁན་དེ་མོ་ཡོད་སྲིད་ཀྱི་རེད། དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ང་གཏན་ནས་ལབ་ཆི་གོ་བཤད་མི་ཐུབ་གི་ཟིག་ཡིན་ན་ཡང་། ནང་པའི་སྤྱི་གི་རིག་གཞུང་གི་ལྟ་ཚུལ་ཆི་མོ་ཟིག་རེད་ཟེར་ན། ནང་པ་སྤྱི་གི་བསྟན་པ་སྤྱི་གི་དབང་དུ་བྱས་དུས་ན་ད་དེ་རྩ་བ་ཉིད་ནས་ཁས་མི་ལེན་ཟེར་ད་རེད། མ་བླངས་ན་ཡག་པོ་རེད་ཟེར་ན་ད། ནང་པའི་སྤྱི་གི་སྟེང་ནས་ཆི་ཟིག་རེད་ཟེར་ན། ཆོས་ཁོ་ངི་མི་རིག་ས་ཟིག་ན་ཡ་མཚན་ཟེར་གོ་ཟེར་ན། རིག་ས་ན་རྒྱུ་འབྲས་ཏག་ཏག་སྣང་ན། མི་རིག་ས་ན་ཧ་ལས་པ་ཟེར་གོ་ཟེར་ཟིག་ནང་པ་སྤྱིའི་རིག་གཞུང་གི་ནང་ནས་དེ་ཁས་མ་ལེན་པར་དེ་བཀག་ན་ཡག་པོ་རེད་བསམ་འདུག་དེ་མ་ཡིན་དུས་ནི་ལོག་ཆོས་ཟིག་འདྲ་ཟིག་ཆགས་འཇོག་ནི་རེད་བ་ཟིག་འོན་ཀྱང་དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་སྲིད་གི་རེད་སྲིད་གི་མ་རེད་ཟེར་དེ་ཁྱེར་འོང་ན་དེ་སྲིད་པ་མ་རེད་ཟེར་རྒྱུ་དེ་ཤིན་ཏུ་བཤད་དཀའ་མོ་རེད། བསམ་གྱིས་མི་ཁྱབ་པའི་གནས་མང་བོ་ཟིག་ང་ཚོ་སྐྱེ་བོ་ཐ་མལ་རེ་བློ་ཡུལ་ལས་འགོངས་པ་རེད། ཡིན་ནའང་དེ་འདྲའི་གི་དངོས་གནས་ཀྱི་ཚད་དང་རྟོགས་པ་ཟིག་ག་ཐོན་ཁྱེར་འོང་དུས་ན་སྤྱིར་བཏང་བསྟན་པ་སྤྱི་ལ་དམའ་འབེབས་པའི་ཕྱག་ལས་དེ་འདྲའི་སྒྲུབ་ཡ་སྒྲུབ་དགོས་པ་མ་རེད་ར། དེ་སོང་དུས་ང་ཚོས་ད་ལྟའི་དུས་སུ་ནང་པ་ཉན་ཐོས་དང་ཐེག་ཆེན་གྱི་དབྱེ་བ་མེད་པ། ད་དྲན་པ་གི་ཐེག་ཆེན་ནང་གསེས་ཀྱི་གྲུབ་མཐའི་དབྱེ་བ་ཟིག་གང་ཡོད། ད་ནང་པ་སྤྱི་གི་གཞི་རྩའི་རིན་ཐང་ལྟ་བ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་འདི་རིགས་བཟུང་དུས་ན་སྲོག་གཅོད་དང་དེ་འདྲའི་གི་ཕྱིན་ཅི་ལོག་གི་ལས་འཛམ་གླིང་ཡོངས་ཁྱབ་ཀྱི་སྤྱོད་ངན་ནས་བརྩིས་དོ་ནོ་དེ་སུ་ཡིན་ན་སྒྲུབ་པའི་ཆི་ཟིག་དགོས་ནོ་རོ། སུ་ཡིན་ན་སྒྲུབ་ན་མཐའ་གཅིག་ཏུ་མི་རིགས་པ། དེ་འདྲའི་ཟིག་ག་ངོས་བཟུང་ཟིག་གི་ང་ཚོ་ནང་པའི་གཞི་རྩའི་གི་བླང་དོར་གི་ལྟ་བ་དེ། ད་ཡག་པོ་ཟིག་ཆགས་ཀྱི་རེད་བསམ་འདུག་གི། གང་ཟག་སྒེར་རེ་རེ་གི་ནང་ན་རྟོགས་པ་ཁྱད་པར་ཅན་དེ་མོ་ཡོད་མེད་ད་དེ་ད་འདི་ཉ་ཙི་གེ་ཟིག་ཁ་ཁ་ཟིག་དགོས་ན་ཨེ་ན་དེ་མོ་བསམ་གི། ད་དུས་ཚོད་ཡོལ་སོང་། ད་ཁྱེད་རྣམ་པ་དྲི་བ་ཕལ་ཆེར་ཡོད་གི། ངག་ཏི་ཙི་གི་ད་དྲི་བ་ཡོད་དུས་ན་ང་ཚོ་ཕྱི་དྲོ་ཚོགས་ཀྱི་མི་འཇོག་གི། ད་སྤྲོད་ཆོག།